གནས་ཟེར་ཡ་གི་འདུལ་བའི་བསྟན་པ་ལ་དགོངས་རེ་གཟིགས་པ། འདུལ་བའི་བསྟན་པ་ལ་དགོངས་རེ་ད་དེ་ཅི་སྟེ་འདུལ་བའི་བསྟན་པ་ལ་ཟེར་དགོས་ན་ག་འདྲ་ཟེར་བ་ཟེར་ངས་དེ་དེ་ནས་ཟེར་ན་ཐུན་མོང་དུ་གྲགས་པའི་བསྟན་པ་དེ་འདི་ལ་བཀའ་འདུས་རིམ་པ་གསུམ། བཀའ་ཡི་སྡེ་པ་བདུན་པ་འདུལ་བ་རིམ་པ་གསུམ་ཟེར་བ་ཞིག་བྱུང་བ། སྟོན་པ་མྱ་ངན་ལས་འདས་པའི་ལོ་དེ་ག་རང་ལ་ཅིག་བཀའ་འདུས་དང་པོ་མཛད་དེ་འདུག་རྗེས་སུ་ཕལ་ཆེར་ལོ་300་ཡས་ཡོད་ཅིག་ན་ཡང་ཅིག་དགེ་འདུན་པ་དེ་ཚོ་གིས་ཅིག་ཧུ་ལུ་ཧུ་ལུ་ཟེར་ཆོ་ག་ཅིག་བྱས་ན་མི་རུང་བ་དེ་ཚོ་རུང་བ་བྱེད་ཐུབ་རེད་ཟེར་ཡ་འདུག་ད་ཅིག་བསམ་ཕྱི་དྲོ་ཁ་ཟས་ཟ་བ་ལ་དེ་ཚོ་ལ་ཧུ་ལུ་ཧུ་ལུ་ལ་སོགས་པ་དང་ཆོ་ག་ཅིག་འདེབས་ཡ་ཡོད་ཟེར་དེ་འདི་དེ་ཕྱི་དྲོ་ཁ་ཟས་ཟ་ཆོག་གི་རེད་ཟེར་ཡ་འདུག་ད་དེ་ནི་བྱིན་རླབས་ཅིག་བྱས་ན་ཟ་ཆོག་གི་ཟེར་ད་མི་རུང་བ་དེ་འདྲ་ཡང་ཁ་ཤས་ཤིག་བཤད་ཡོང་དུས། དེ་དེ་ཚོ་ཕར་ཚར་བཅད་བྱས་ནས་ཡང་བཀའ་འདུས་རིམ་པ་གཅིག་བྱུང་བ་རེད། དེའི་རྗེས་ལ་དགེ་སློང་ལྷ་ཆེན་པོ་ཟེར་མཁན་དེ་གིས་ཆོས་ལུགས་མང་པོ་སྤེལ་ནས་ད་ལྟ་རྒྱ་གར་ལ་འདུལ་བའི་བསྟན་པ་དེ་ལ་ཉམས་ཆག་ཞེ་པོ་ཅིག་ཕྱིན་ནས་ཕྱིས་སུ་ཡོངས་ཁྱབ་བཀའ་འདུས་ཀྱི་ནང་ནས་རྒྱལ་བའི་བཀའ་འདུས་རིམ་པ་གསུམ། ད་བཀའ་ཡི་དག་མ་དེ་ག་རེ་རེད། དག་མ་མ་ཡིན་པ་དེ་ག་རེ་ཟེར་བཀའ་འདུས་རིམ་པ་གསུམ་ལ་ཟེར་གྱི་རེད། དེ་ནས་གདོང་བསུ་ར་ཡ་དེ་ལ་བཀའ་འདུས་བཞི་པ་ཟེར་ན། རྒྱལ་བའི་བཀའ་འདུས་བཞི་པ་ཟེར་ད་དེ་འདྲ་གསུངས་རེད། བཀའ་འདུས་བཞི་པ་ཟེར་དགོས་པའི་རྒྱུ་མཚན་འདྲ་དེ་བོད་ལ་ད་ཅིག་ཆོས་ལོག་མང་པོ་ལས་ཆོས་ལོག་པ་མང་པོ་ལས་ཡ་དེ་ཚོ་ཕར་སུན་འབྱིན་ཡོད། དེ་ནས་ཆོས་དང་ཆོས་མ་ཡིན་པ་རྣམ་པར་འབྱེད་པའི་བསྟན་བཅོས་སྡོམ་པ་གསུམ་གྱི་རབ་དབྱེ་ཟེར་ཡ་ཞིག་ཅི་བྱེད་ས་བའི་གི་གཙང་དུ་ར་ད། ཕྱི་དོ་བོད་ལ་བསྟན་པ་སྔ་དར་དང་ཕྱི་དར་དང་འདི་འདྲ་ཡོང་གི་འདུག་ར། བསྟན་པ་སྔ་དར་སྐབས་སུ་ཕྱི་དོ་ཆོས་ལོག་མང་པོ་སླེབས་པ་རེད་ད། རྒྱ་ནག་ནས་ཡང་དགེ་སློང་ཧྭ་ཤང་ཅིག་སླེབས་ནས་དེ་ཡི་ད་ཅིག་ད་ལྟ་ང་ཚོ་ན་ནིང་གཞེས་ནིང་དུ་བ་རྒྱ་ནག་ལ་ཡང་ཅིག་སྒམ་ཏིང་ངེ་འཛིན་གྱི་ཆོས་ཅིག་སླེབས་སོང་ད། དེ་གི་འགྲོ་དེ་གི་བཟོ་འདྲ་བོ་ཞིག་སྔས་མ་ལ་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ཚོ་ད་བོད་ལ་དར་རེད་དེ། ཀ་མ་ལ་ཤཱི་ལ་དེ་འདྲ་བྱས་ནས་སྤྱི་ལོ་སུན་འབྱིན་པ་རེད། རྗེས་སུ་ད་ལྟ་བསྟན་པ་ཕྱི་དར་སྐབས་སུ་ཡང་དེ་རྒྱལ་པོ་རླུང་རྟ་གིས་བསྟན་པ་མར་བསྣུབས་ནས་བསྟན་པ་མར་བསྣུབས་ནས་ཡང་དེའི་བར་དུ་དེ་ལ་བསྟན་པ་ཉམས་ཆག་ཞེ་པོ་ཅིག་ཕྱིན་ཡོད་དེ། བོད་ནང་ལ་བསྟན་པ་ཡང་ཅིག་ཕོ་མོ་ཆགས་པ་བཤད་ན་དགེ་བ་ཟེར་རོ། གཞུང་དྲང་ལོག་ཏུ་བཤད་པ་ཟེར་རོ། དེ་འདྲ་གི་ཡང་ཆོས་ལོག་མང་པོ་ཅིག་སླེབས་ཡོང་དུས་དེ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གི་སྐུ་རིང་ཡིན་ན། ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་དང་ད་ལྟ་དེ་འགོས་ཁུ་བ་ལ་ཙི་ཟེར་ནས་ད་ལོ་ཙཱ་བ་ཆེན་པོ་ཆོས་ཁོང་རྣམ་པ་གི་སྔགས་ལོག་སུན་འབྱིན་གྱི་བསྟན་བཅོས་མང་པོ་བརྩམས་ནས་དེ་ནས་དེ་ཚོ་ཕར་ཡང་ཅིག་རིམ་བཞིན་བསྟན་པ་རྣམ་དག་འདྲ་བོ་ཅིག་ཆགས་ཡོད་ཟེར། དེ་ནས་ཕྱི་རྒྱལ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་མ་བཞེངས་ཀྱི་བར་དུ་བསྟན་པ་རྣམ་དག་འདྲ་བོ། དེ་ནས་མར་ད་རྣམ་དག་འདྲ་བོ་ནས་ཕྱི་རྒྱལ་ས་སྐྱ་པ་ཕར་དགོངས་པ་རྫོགས་ནས་དེའི་རྗེས་ལ་ཡང་བོད་ལ་ཅིག་དེ་ཚོའི་ལོག་པ་འདྲ་བོ་ལོག་པ་མང་པོ་ཅིག་ཕེབས་ཡོང་འདུག་ར། སོ་ཐར་སྡོམ་པ་ལ་ཡིན་ན་ཉམས་ལེན་གྱི་སྐོར་ལ་ལོག་པ་འདྲ་བོ། རིང་བསྲེལ་བའི་སྡོམ་པ་ཡིན་ན་དེ་ལ་ཉམས་ལེན་སྐོར་ལ་ལོག་པ་འདྲ་བོ། ཉམས་ལེན་གཞི་དངོས་པོ་གི་བདེན་སྟོང་ལ་ལོག་པ། ལམ་དུ་གི་ཉམས་ལེན་ལ་མཐར་ཐུག་འབྲས་བུ་ལ་ཕྱིན་ཅི་ལོག་པ་མང་པོ་ཅིག་ཕེབས་ཡོང་རེད། དཔེར་ན་ད་སོ་ཐར་སྡོམ་པ་འདྲ་ཡིན་ན་དེ་ནི་སོ་ཐར་སྡོམ་པ་དེ་ད་ཅིག་ང་ཚོ་ཅིག་ལས་ཚར་དུས་དེ་ནི་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ཡོད་ཟེར་ཡང་འབྲི་གུང་པ་དེ་ཚོ་གིས་དེ་འདྲ་ཟེར་ཡང་འགྲོ། ཡང་སེམས་བསྐྱེད་འདྲ་ཡིན་ན། ད་ལྟ་སེམས་ཙམ་པའི་སེམས་བསྐྱེད་སྐྱེ་བོ་ཆུང་མས་བཀུར་བྱས་འགྲོ། སེམས་ཙམ་པའི་གི་སེམས་བསྐྱེད་ཀྱི་ཆོ་ག་དེ་ཅི་ན་མི་ཚང་མ་ལ་མ་གནང་དེ་ཡ་དེ་འདྲ་ཞིག་རེད་མི་འདུག་དེ་ལྟ་དུ་རེད་གནང་ཡ་དང་། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་ན་ཡག་པོ་ཡོད་མ་རེད་ཟེར་ཡ་འདྲ་བོ་ཆོས་ལོག་དང་། དེ་ནས་ཅི་དབང་མ་གི་ཅི་བྱིན་རླབས་ཙམ་ཞིག་བྱས་པའི་ཐོག་ནས་གདམས་ངག་མང་པོ་བསྟན་ཡ་ལ་སོགས་པ་དེ་འདྲ་གི་ད་ཆོས་ལོག་པ་མང་པོ་ཅིག་ལས། དོན་དང་ཚིག་ལ་མང་པོ་ཅིག་ལེན་ཏེ་ནི་ཕྱི་རྒྱལ་ས་སྐྱ་པཎྜི་ཏ་གི་བསྟན་འཛིན་རྡོ་སོ་ན་ཡང་དེ་བརྩམས་པ་རེད་པ། ད་དང་པོ་རྩོམ་སྟངས་འདྲ་བོ་དེ། བྱས་ན་ཕྱི་རྒྱལ་ས་སྐྱ་པཎྜི་ཏ་ཁོ་རང་གི་རིགས་ཁྱད་པར་ཅན་དེ་ང་ཚོ་མཚན་མཆོག་གསུམ་ལྡན་དང་ད་མཚན་མཆོག་གསུམ་ལྡན་ཞེས་ཡ་དེ་གོ་བདེ་བོ་བྱས་ན་ད་ང་ཚོ་རིགས་རྒྱུད་འདྲ་བོ་ཟེར་གི་རེད། ད་རིགས་རྒྱུད་འདྲ་བོ་ཟེར་གི་ཟེར་རེད། རིགས་རྒྱུད་འདྲ་བོ་དེ། རིགས་རྒྱུད་དེ་མཚན་མཆོག་གསུམ་ལྡན་ཟེར་ཡ་དེ་དང་པོ་ལྷ་ཡི་རིགས་ཡིན་ཟེར་དང་། ལྷ་ཡི་རིགས་དེ་ག་འདྲ་ཡིན་ན་ད་ང་ཚོ་ཞིབ་འཇུག་བྱེད་དགོས་ཡ་འདྲ་ཞིག་འདུག་ངས་འདི་ང་ཚོ་གཉའ་ཁྲི་བཙན་པོ་དེ་ཡང་ད་ལྷ་ནས་མར་ཡོང་རེད་ཟེར་ཡ་འདྲ་ཞིག་ཡོད་ར། དེ་ང་ཚོ་པའི་དུས་རབས་ལ་ཕར་བཤད་ཡོང་དུས་ཙམ་པ་ལ་དོན་ང་ཚོ་འདི་ས་སྐྱ་པའི་གི་དུས་རབས་ལྷ་ཡི་རིགས་ཟེར་ཡ་དེ་གཡུ་རིགས་ཟེར་ཡ་དེ་ནས་མར་ད་རྣམ་གླིང་གི་རྒྱུད་པ་མར་ཡོང་རེད་ཟེར་ཡ། གཡུ་རིགས་ཟེར་ཡ་དེ་ཧ་ལམ་ཕྱི་རྒྱལ་སྲོང་བཙན་སྒམ་པོ་གི་ཡར་ཙམ་མ་ཚད་དེ་ནས་མར་ཡིན་ས་རེད། བྱས་ཙང་དེ་ནས་མར་ནང་པའི་ཆོས་རྒྱ་ཆེན་པོ་མ་དར་ཡིན་ཙང་། མི་ཐག་རིང་པོ་ནས་མི་ཆེན་པོ་འདྲ་ཞིག་ནས་གནམ་ནས་མར་ཡོང་རེད་ཟེར་ཡ་ཁོ་རང་ལུགས་སྲོལ་ཞིག་ཡོད་ཟེར་ད། དེ་ནས་གནམ་རིགས་ཟེར་ད་ག་ད། ང་རང་ཚོ་གི་ལ་ཡ་ལ་33་ལྷ་ཡི་རིགས་རྒྱུད་ཅིག་དེ་ནས་བོད་ལ་མར་ད་ག་ཆུང་ཆུང་འདྲ་བོ་དུ་བི་སོང་ཕེབས་ན་དེ་དེའི་རྒྱུད་པ་དེ་མར་སླེབས་ཡོང་དུས་ཙམ་པ་ལ་ལྷ་ཡི་རིགས། ད་ལྟ་ང་ཚོ་ས་སྐྱ་གོང་མ་གི་གདུང་རྒྱུད་དེ་མོ་ལྷ་ཡི་རྒྱུད་པ་ཡིན་ཡ་དེ་33་ལྷ་ཡི་རིགས་ཀྱི་མོ་གི་ང་ཚོ་འཇིག་རྟེན་འདི་ཁོ་ས་གི་ཐོག་ལ་མར་ཕེབས་ནས་མར་སླེབས་བྱས་དེ་ནི་དེ་འདྲ་ཅིག་གི་རྒྱུད་པ་ཅིག་ལ་བོད་ས་ལྷ་ཡི་རིགས་ཟེར། རྣམ་གླིང་རྒྱུད་པ་ཟེར་བོད་ས་ལྷ་ཡི་རིགས། དེ་ནི་མར་མི་རབས་ལྔ་ཙམ་འགྲོ་དུས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡར་ཙམ་མར་ཙམ་དེ་ན་སླེབས་དུས་ཙམ་པ་ན་དེ་ནི་ལྷ་ཡི་རིགས་གཅིག་གི་ད་ལྷ་ཡི་རིགས་གཅིག་གི་སྲིན་པོ། དང་འཁྲུག་པ་རྒྱག་ནས་སྲིན་བུ་ཤ་རི་ཁྲ་མེད་ཟེར་མཁན་དེ་དང་འཁྲུག་པ་རྒྱག་བྱས་སྲིན་བུ་དེ་ཕར་བསད། དེ་སྐྱེ་དམན་དེ་འཕྲོག་དེ་སྐྱེ་དམན་དེ་ཁོ་རང་གི་སྐྱེ་དམན་བྱས་ནས་སྤུ་གུ་ཅིག་སྐྱེས་ཟེར། སྤུ་གུ་དེ་ལ་འདི་ཡིན་པ། སྲིན་བུ་དང་ཁེན་པས། ཁེན་ཟེར་ན་ད་འཁྲུག་པ་རྒྱག་ཡ། འཁྲུག་ནས་བར་ལ་སྐྱེས་སོང་བའི་སྤུ་གུ་ཡིན་ད་ཁེན་ཟེར། ཁེན་དཔའ་བོ་ཆེ། ག་ས། ཁེན་པར་སྐྱེས་ཟེར་མཁན་དེ་དེ་རེད། དེ་ནི་མ་ཁེན་གྱི་རྒྱུད་པ་དེ་རེད། ད་ལྷ་ཡི་རྒྱུད་པ་ཡིན་པ་ཅིག་ལ་སྲིན་བུ་དང་འཁྲུག་པ་བརྒྱབ་ནས་སྲིན་བུ་ཁེན་ཟེར་དེ་འདི་རེད། ཁེ་སྤོང་གི་ཁེན་དེ་མ་རེད། འདི་ཁེན་འདི་ལ་ཁེན་པ་དང་འཁྲུག་པ། འཁྲུག་པའི་བར་ལ་སྐྱེས་པ་ཡིན་ཙང་དེ་ནི་མ་ཁེན་གྱི་རྒྱུད་པ་དེ་སླེབས་སོང་རེད། སྐབས་དེ་དུས་ཁེན་དེ་ཧ་ལས་སྐད་གྲགས་ཆེན་པོ་ཅིག་ས་ལ་མ་རེད། ད་ལྟ་ཁེན་པ་ཞེས་ཀྱི་བུ་ཁེན་དཔའ་བོ་ཆེ་ཟེར་མཁན་དེ་སྐད་གྲགས་ཆེན་པོ་ཆགས་རེད་ཟེར། ད་སྤྱིར་བཏང་ཁོ་འཇིག་རྟེན་གྱི་བྱ་བ་ལ་ཧ་ཅང་གི་མཁས་པ་ཡིན་ཏེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ནང་བློན་འདྲ་བོ་ཅིག་ལ་བསྐོས་ནས། རྒྱལ་པོ་འདྲ་ཅིག་ལ་བསྐོས་ནས་རྒྱལ་པོ་ནང་བློན་པོ་འདྲ་ཅིག་བྱས་ཙང་དེ་དཔེ་མཁས་པ་ཆེན་པོ། དེ་ནི་ཅིག་འཇིག་རྟེན་གྱི་བྱ་བ་ལ་ཧ་ཅང་གི་མཁས་པ་ཡིན། དེ་ནི་ཁེན་གྱི་རིགས་རྒྱུད་ཟེར་ཡ་དེ་བོད་ནང་ལོགས་ལ་ད་སྐད་གྲགས་ཆེན་པོ་ན་ཆགས་ཡོད་ས་རེད། དེ་ལ་ད་བུ་གཉིས་བྱུང་བའི་ནང་ནས་བུ་གཅིག་བུ་ཆེ་བ་དེ་ད་ལྟ་ང་རང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ད་ལྟ་འདི་བོད་ལ་རབ་བྱུང་གི་སྡེ་བཙུགས་ཡོང་དུས། རབ་བྱུང་གི་སྡེ་བཙུགས་ཡོང་དུས། རབ་བྱུང་གི་སྡེ་བསྡད་ཐུབ་ས་རེད་མ་རེད་ལྟ་ཡག་ཆེད་དུ་སད་མི་མི་བདུན་ཟེར། མི་བདུན་ཡོད་ར་ཞེས་ར། དེ་ནང་ནས་ཁེན་ལོང་བ་སོང་བ་ཟེར། ཁེན་ལོང་བ་སོང་བ་ཟེར་དེ་ད་དེ་དུས་ད་ཁེན་ལོང་བ་སོང་བ་དེ་དེ་དུས་ཁེན་སད་མི་མི་བདུན་ནང་ནས་ཅི་ད་སད་མི་མི་བདུན་བྱས། དེའི་ནང་ནས་ད་ཤེས་རབ་དང་བསོད་ནམས་དང་ག་རེ་ཡིན་ན་ཆེ་བ་འདྲ་ཞིག་དེ་ནས་མ་ད་ཁེན་ཟེར་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་སོང་ཟེར། དེ་ནས་མ་ད་ཁེན་གྱི་རིམ་པ་མ་བརྒྱུད་པའི་ད་དེ་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ནང་ལ་དེ་མ་ཡོང་རྒྱུ་འདྲ་རེད་ཤག་དེ་ནས་མ་ད་ཁེན་གྱི་རིམ་པ་མ་ཅིག་རྒྱ་ཆེན་པོ་ཞིག་ཆགས་ནས་བོད་ཨ་མདོ་སྟོད་ཕྱོགས་ལ་ཁེན་གྱི་དཔེ་རྒྱུད་པ་དེ་མང་པོ་ཞིག་ཆགས་རེད། ད་ལྟ་ང་ཚོ་ཕར་ཕྱི་ལ་ས་གོ་ཧམ་གི་མ་གཏོགས་དབུས་གཙང་ཕྱོགས་ལ་ད་ཁེན་གྱི་རྒྱུད་པ་དེ་ཧ་ལས་པ་མང་པོ་ཞིག་ཡོད་ས་རེད། དེ་ནས་མ་ཁེན་གྱི་རྒྱུད་པ་མ་ཡོང་ནས་ཁེན་དཀོན་མཆོག་རྒྱལ་པོ་རྩ་སླེབས་དུས་ཙམ་པ་ལ་དེ་ནི་ས་སྐྱ་གི་དུས་རབས་དེ་སླེབས་སོང་། ཁེན་དཀོན་མཆོག་མཁན་ཆུང་ཤེས་རབ་ཚུལ་ཁྲིམས་རང་ད་ཁེན་དཀོན་མཆོག་རྒྱལ་པོ་གི་གཅུང་པོ་ཁོ་རང་གི་ཅོ་ཅོ་དེ། དེ་ནས་ཉི་མ་གཅིག་ད་ན་འབྲོང་གི་ས་ཆ་ད་དེ་སྟོད་ཕྱོགས་ཀྱི་ས་ཆ་ཅིག་ས་རེད། དེ་ན་ལ་ཅིག་མེ་ལ་གི་བཟོ་འདྲ་ད་ལྟད་མོ་ཆེན་པོ་ཚོགས་འདུག་ད་དེ་ལ་ད་ཅིག་མི་འདི་ཚོ་ཅིག་གཞས་འཁྲབ་ཡ་དང་ཞབས་བྲོ་འཁྲབ་ཡ་དང་གླུ་གཏོང་ཡ་དང་དེ་ན་མང་པོ་ལྟད་མོ་མང་པོ་ཅིག་ཚོགས་བསྡད་པ་དཀྱིལ་མ་དེ་ལ། དབང་ཕྱུག་མ་28ད་དེ་སྔགས་ལ་ནང་དབང་ཕྱུག་མ་28ཀྱི་འབག་དང་འདྲ་ཁྱེར། དེ་ནས་དེ་འཆམ་འཆམ་འཁྲབ་དེ་དེ་མི་ཚང་མ་གི་དེ་ལྟད་མོ་དེ་ཞེ་དྲག་ཧ་ལས་པ་ཡག་པོ་འདུག་ཟེར་ནས་དེ་ན་ལ་དཔེ་མང་པོ་འཚང་ཁ་རྒྱག་དེ་འདྲ་ཁེན་དཀོན་མཆོག་རྒྱལ་པོ་གཟིགས་འདུག་ཁེན་དཀོན་མཆོག་རྒྱལ་པོ་ཡར་འགྲོ་ནས་ཁོ་རང་གི་ཅོ་ཅོ་དེ་ལ་ད་དེ་རིང་དེ་འདྲས་ཅིག་བྱུང་སོང་ཟེར་ནས། དེ་ནས་ཁོ་རང་ཅོ་ཅོ་ཟེར་ན་ད་གསང་སྔགས་ཟེར་མཁན་དེ་འཆམ་འགྲོ་འདུག་གསང་སྔགས་རྙིང་མ་ད་ཏོག་ཙམ་འཆམ་འགྲོ་གི་རེད། མ་འོངས་པ་ལ་འདི་ལ་གྲུབ་ཐོབ་མང་པོ་ཡོང་གི་མ་རེད། ད་ཁྱོད་ང་ད་ལོ་ཆེན་པོ་ཆགས་ཏེ་གསང་སྔགས་གསར་མ་སློབ་ཐུབ་མི་འདུག་ཁྱོད་རང་གིས་གསང་སྔགས་གསར་མ་སློབ་ཤིག་དེ་ནས་མོན་ཁ་ནས་འབྲོང་མོ་ལོ་ཙཱ་བ་རེད། དེ་ན་སློབ་དགོས་རེད་ཟེར་ཁེན་དཀོན་མཆོག་རྒྱལ་པོ་ལ། དེ་ནས་འབྲོང་མོ་ལོ་ཙཱ་བ་རྩ་ལ་བཏང་རེད། ཡིན་ན་འབྲོང་མོ་ལོ་ཙཱ་བ་རྩ་ཡང་དུམ་བུ་མ་སླེབས་ཀྱང་འབྲོང་མོ་ལོ་ཙཱ་བ་སློབ་མ་ཆུང་ལོ་ཙཱ་བ་རྩ་ལ་དེ་ནས་ད་ལྟ་དེ་རྒྱུ་སེམས་སྐོར་ལ་ཏོག་ཙམ་ཞིབ་སྐད་ཆ་རེད་ཤག་རྗེས་ལ་འབྲོང་མོ་རྩ་ལ་སླེབས་ནས་འབྲོང་མོ་རྩ་ལ་ཕྱིན། འབྲོང་མོ་དེ་ཆོས་ལ་རྩ་བ་ཆེན་པོ་ཞིག་ཡོད་དེ། མན་ངག་དེ་ཚོ་ལ་གཞུང་བཤད་མི་འདུག་གཞུང་བཤད་དེ་ཚོ་ལ་མན་ངག་མི་འདུག་ཡིན་ན་ཁེན་དཀོན་མཆོག་རྒྱལ་པོ་ལ་ད་གཞུང་བཤད་ཆ་ཚང་ཅིག་གནང་བ་རེད། ཡིན་ན་མན་ངག་གི་སྐོར་དེ་ཚོ་རྩ་ནས་གནང་མེད་པའི་སྐད་ཆ་འདྲ་རེད་ཤག་དེ་ནས་མ་ད་ད་ལྟ་ང་ཚོ་ས་སྐྱ་ཆགས་ས་དེ་ན་ད་ད་འདི་ནས་ཡར་དེ་ནས་མ་དེ་ན་ད་ལྟ་ལོ་946ཙམ་ཅིག་འགྲོ་གི་བ་རེད། དེ་དུས་དེ་ནས་ས་སྐྱ་ལྷ་དབང་ཆེན་མོ་དེ། ད་ལྟ་ས་སྐྱ་ལྷ་དབང་ཡོད་པ་ཆེན་མོ་ས་དེ་ན་ད་ས་སྐྱ་གི་གདན་ས་གི་ས་ཆ་དེ་རྩིས་ཉོས་ནས་ས་སྐྱ་གི་གཞི་འདིང་ཟེར། དེ་ནས་མ་ད་ལྟ་ཕ་ཞིག་རྩིས་མེད་འགྲོ་སོང་ད་ས་སྐྱ་གི་ས་ཆ་ཆགས་པ་དེ་ད་ང་ཚོ་ན་ནིང་དུ་བ་901ལ་འདི་ལ་རྟེན་འབྲེལ་ནས་ཞུ་སོང་། ད་ལྟ་ཕ་ཞིག་946ཟེར་གྱི་འགྲོ་རེད། ཕྱི་ལོ་1173ལོ་ལ་ད་ས་སྐྱ་གི་དང་པོ་ན་དེ་ནས་ཚུར། ཁེན་དཀོན་མཆོག་རྒྱལ་པོ་དེ་ནས་མ་དེ་ནས་བ་རི་ལོ་ཙཱ་ཁེན་ཀུན་དགའ་སྙིང་པོ་ལ་སོགས་པ་དེ་ནས་མ་རིམ་པ་བཞིན་དུ་ཆེ་གི་དོན་ད་གི་ཕྱི་ནང་ཁེན་གྱི་བརྒྱུད་པ་དེ་གདུང་རབས་ཀྱི་མཚན་བརྗོད་གསུམ་ལྡན་གྱི་གདུང་རབས་དེ་དེ་འདྲ་ཅིག་མ་བྱུང་འདུག་ད་ལྟ་དེའི་སྐབས་སུ་བབ་པ་དེ་ད་ས་སྐྱ་གོང་མ་རྣམ་ལྔ་གི་ཡ་གྱལ་དེ་ནི་ཅི་ལི་ས་ནི་ས་སྐྱ་པཎྜི་ཏ། ད་དེ་གི་རྣམ་ཐར་ཧ་ཅང་གི་དེ་ནས་རྒྱས་པ་དང་གསལ་བ་དེ་དེ་ནས་ནང་བཞིན་ནི་ང་ཚོ་མང་པོ་བཤད་པ་དེ་ད་དེ་གསལ་བ་ཅིག་ཞིག་མ་དགོས་ཡང་ཐོག་ནས་ད་དེའི་གི་རྩོམ་པའི་བསྟན་བཅོས་དེ་ལ་ད་ཅི་ད་ཅིག་གི་ཡོངས་གྲགས་ཀྱི་ད་མང་པོ་ཡོད་ནས་ད་རེས་ཕྱི་ནང་ཕྱི་མ་ཡིན་པ་དེ་རྣམ་པར་འབྱེད་པའི་བསྟན་བཅོས་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཞེས་བྱ་བ་འདི་བྱས། ད་འདི་ད་རེས་གོང་དུ་ཞུས་པ་ནང་བཞིན་བོད་ལ་ཆོས་ལོག་མང་པོ་སླེབས་ཡོང་དུས་དེ་ནི་སྤྱི་ལེ་རྩ་བའི་གི་ད་ལྟ་སྦྲང་རྩི་རག་ཡ་དེ་བརྩམས་རེད། བརྩམས་དུས་ཙམ་པ་འདི་ནང་ལ་ལོག་གྲྭ་ཟེར་ས་ད་མང་པོ་ཡོད་རེད། ད་ཅིག་འབྲི་གུང་པ་ལ་དགག་པ་རྒྱག་གསང་སྔགས་རྙིང་མ་ལ་དགག་པ་རྒྱག་ཡིན་ཟེར་ན་བཀའ་གདམས་པ་དགེ་བའི་བཤེས་གཉེན་ལ་དགག་པ་རྒྱག་ཡིན་ཟེར་འདྲ་བོ་ད་བོད་ཀྱི་ཧ་ལམ་དེ་ནི་དགག་པ་རྒྱག་མེད་ཟེར་ན་ཞེ་དྲག་མེད་ཡོང་དུས་ཙམ་པ་ལ་མི་ཚང་ཚང་མ་གི་ཨ་ནི་སྤྱི་ལེ་རྩ་བའི་གི་ཅིག་ང་རྒྱལ་དང་འགྲན་སེམས་དང་ཕྲག་དོག་དེ་འདྲའི་གི་བརྩམས་རེད་ཟེར་ཡ་གི་ད་ གཏམ་དེ་ག་ས་ག་ལ་ཅིག་དྲངས་ཡོང་ཟེར་ར། དྲངས་དེ་དེ་ནས་མི་མང་པོ་ཅིག་ཟབ་ཟབ་བསོད་ནམས་རྒྱལ་མཚན་ལ་ད་ཅི་རྒྱལ་ས་པའི་དེ་འདྲ་ཞིག་མཛད་གནང་གི་འདུག་དེ་མ་འོངས་པ་ས་སྐྱ་པའི་ཁྲི་ལས་ལ་གནས་ས་རེད། མ་ཚོར་ཞུ་དགོས་རེད་ཟེར། དེ་ནས་ཟབ་ཟབ་གི་ཡ་འདི་ལ་ས་པའི་ལ་བཤད་རེད། དེ་ས་པའི་གི་ཕྱི་ནང་ང་རང་གི་ལོ་གྲྭ་སེ་སུ་འདྲ་ཡོད་རེད། དེ་ཚོ་དེ་ང་དྲང་བདེན་དང་མཁྱེན་བདེན་དེ་འདྲ་མེད། དངོས་གནས་བསྟན་པ་རྣམ་དག་སྒྲུབ་ཡ་གི་ཆེད་དུ་ཁོང་ལྷག་བསམ་རྣམ་དག་ཡིན་རེད་ད། དེ་ནི་མི་མ་དགའ་ན་དེ་བྱེད་ཡ་ཟེར་ཡོད་མ་རེད་ཟེར་ནས་བཞག་པ་ལས་དགེ་མི་འདུག་ཟེར་ནས། དེ་ནི་བསྟན་འཛིན་གདོང་སུ་རང་ཡང་རྩོམ་གྱི་ཕར་བཞག་ནས། མཚམས་བཞག་ནས་འདི་ང་རྩོམ་གི་མེད་ཟེར་ནས་ཁས་ལེན་གནང་འདུག་ར། ཁས་ལེན་གནང་དུས་དེའི་དགོང་མོ་འདི་ལ་ས་པཎ་གྱི་རྨི་ལམ་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འདྲ་ཧ་ཅང་གི་མཛེས་སྡུག་མཚར་སྡུག་ལྡན་པ་དེ་འདྲ་ཅིག་ལ་མི་མང་པོ་ཅིག་གིས་ཅིག་གད་སྙིགས་འདྲ་བོ་དང་མི་གཙང་བ་འདྲ་མང་པོ་བསྐུར་ཏེ་དེ་ཅིག་ས་པཎ་དེ་མ་བྱེད་ཟེར་བཀག་ཡོང་དུས་ཙམ་ལ་མི་མང་པོ་མ་དགའ་བ་ཆགས་རེད་ཟེར་ར། མ་དགའ་བ་ཆགས་བཞག་བཞག་དུས་ཙམ་ལ་སླར་ཡང་དེ་ནི་གད་སྙིགས་དང་ཅིག་བཙོག་པ་མང་པོ་ཞུས་བ་དེ་འདྲ་རྨི་ལམ་གཏོང་ཅིག་འདྲ་བོ་དང་། སློབ་དཔོན་ཀླུ་སྒྲུབ་ཀྱིས་བྱང་ཆུབ་ཀྱི་ཤིང་སྐམ་པོ་ཅིག་ལ་ཕར་རྒྱབ་དེ་ནས་སྨྱོ་ཡི་ཚུལ་དེ་བཟོ་བའི་ད་དེ་ནི་རྨི་ལམ་ཚུལ་པོ་འདྲ་དང་རྨི་ལམ་དང་དེ་ནི་ཞོགས་ཀས་ན་ཡང་སེ་ཡོང་དེ་ནི་ཅི་ས་པའི་གི་ད་རྩོམ་ན་མི་མ་དགའ་བ་འདུག་ཀྱང་མ་རྩོམ་ན་ལྷ་མ་དགའ་བ་འདུག་ད་རྩོམ་པ་ལས་ཡས་མི་འདུག་ཟེར་ནས་རྩོམ་དགོས་འདུག་ཟེར་ནས་དེ་ནི་རྩོམ། དེ་ནི་ང་མི་རྩོམ་ཟེར་ཡ་ཞལ་བཞེས་གནང་བ་དེ་ལ་བླ་མ་དང་ལྷ་ལ་ཟས་གཙང་བྱས་པའི་ཐོག་ནས་ད་རྒྱུད་ཡོངས་སུ་རྫོགས་པ་དེ་ནི་བསྟན་འཛིན་གདོང་སུ་ར་ཡ་དེ། རྩོམ་པའི་ཚུལ་འདྲ་ཅིག་དེ་འདྲ་རེད་ཤག་ད་འདི་ནང་ལོགས་ལ་ཕྱི་ལོགས་མང་པོ་ཕྱི་ལོགས་པ་མང་པོ་སུན་འབྱིན་པའི་བསྟན་འཛིན་གདོང་སུ་ར་ཡ་དེ་རྩོམ་སྟངས་འདྲ་བོ་ད་ང་ཐོག་སུ་རྩོམ་དུ་བྱུང་། དེ་ནི་ད་དེ་འདྲ་བའི་བསྟན་འཛིན་གདོང་སུ་ར་ཡ་དེ་འཆད་པ་ལ་དང་པོ་བརྗོད་བྱ་བདེ་བླག་ཏུ་རྟོགས་པའི་ཆེད་དུ་མཚན་ལྡན་བཤད་པ་དང་། བསྟན་པ་རྣམ་དག་ཏུ་སྒྲུབ་པའི་ཆེད་དུ་གཞུང་དོན་བཤད་པ་དང་། ཞལ་གྱི་དྲི་བཟོ་བཤད་པའི་ཆེད་དུ་མཚན་བྱང་སྨོས་པ་ཟེར། དེ་ནས་མཚན་ལྡན་བཤད་པ་ལ་ད་འདི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཟེར་ལ་སྡོམ་གསུམ་ལ་ཡོད་ཟེར། སྡོམ་གསུམ་ལ་ཡོད་ཟེར། ད་སྡོམ་པ་གསུམ་ཟེར་མཁན་དེ་ལ་མང་པོ་ཡོད་རེད། སྡོམ་པ་གསུམ། སྡོམ་པ་གསུམ། སྡོམ་པ་གསུམ་གྱི་རྣམ་གཞག་དེ་ལ་མང་པོ་ཡོད་རེད། དཔེར་ན་ང་ཚོ་འདི་ཡིན་པ། སོ་ཐར་སྡོམ་པ། བསམ་གཏན་སྡོམ་པ། ཟག་མེད་ཀྱི་སྡོམ་པ་ཟེར་ནས་སྡོམ་པ་གསུམ་ཡོད་རེད། དགེ་སློང་དགེ་ཚུལ་དགེ་བསྙེན་སྡོམ་པ། དགེ་ཚུལ་སྡོམ་པ། དགེ་སློང་གི་སྡོམ་པ་ཟེར་སྡོམ་པ་གསུམ་ཡོད་རེད། དེ་ནས་ལུས་ཀྱི་སྡོམ་པ། ངག་གི་སྡོམ་པ། ཡིད་ཀྱི་སྡོམ་པ། སྡོམ་པ་གསུམ་ཡོད་རེད། ད་རུང་དེ་ང་ཚོ་སོ་ཐར་བསམ་གཏན། དེ་ནས་ཟག་མེད་ཀྱི་སྡོམ་པ་བཅས། དེ་ནས་གསོ་སྦྱོང་ལྔ་ཟེར་གྱི་སྡོམ་པ་ཟེར་ནས་ད་སྡོམ་པ་མང་པོ་ཡོང་གི་འདུག་དེའི་ནང་ནས་འདི་སྐབས་སུ་བབ་པ་དེ་སྡོམ་པ་གསུམ་དེ་ག་རེ་རེད་ཟེར་ཡོང་དུས་དེ་སོ་ཐར་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་གསུམ་ཡིན་ཟེར། ད་དེ་སྡོམ་གསུམ་དེ་ཚོ་ག་འདྲ་ག་འདྲ་རེད། དེ་ཏོག་ཙམ་ཅིག་ཁྱད་པར་འདྲ་ཅིག་ཡོད་རེད་ཟེར་ཡོང་དུས་དེ་ཡོད་རེད་ར། ང་ཚོ་སྡེ་སྣོད་སྤྱི་ལ་གྲགས་པའི་སྡོམ་གསུམ་ཟེར་གྱི་ཡོད་རེད། སྡེ་སྣོད་སྤྱི་ཟེར་ཡ་དེ་ཉན་ཐོས་ཡང་ཁས་ལེན་མཁན། ཐེག་པ་ཆེན་པོའི་ཐོག་ཡོངས་རྫོགས་ཀྱིས་ཁས་ལེན་གྱི་སྡོམ་གསུམ་ཅིག་རེད། དེ་ག་རེ་ཟེར་ཡོང་དུས་སོ་ཐར་སྡོམ་པ་དང་། བསམ་གཏན་སྡོམ་པ་དང་། ཟག་མེད་ཀྱི་སྡོམ་པ་གསུམ་རེད། སོ་ཐར་སྡོམ་པ། བསམ་གཏན་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་གསུམ། དེ་ག་རེ་ཟེར་ཡོང་དུས་འདི་ར་དེ་སྡེ་སྣོད་སུ་འདྲ་བྱས་ན། དཔེར་ན་ང་ཚོ་དེ་ཉན་ཐོས་ནས་བཟུང་སྟེ་ཡི་གེ་གསང་སྔགས་བླ་མེད་ཀྱི་བར་དུ་ག་རེ་རེད་ཟེར་ཡོང་དུས། གཙོ་བོ་དེ་ཁོ་ཚོ་འདི་རེད། ད་ཉོན་མོངས་པའི་འཁྲི་བའི་དྲ་བ་བཅད་དགོས་ར། ཉོན་མོངས་པའི་འཁྲི་བའི་དྲ་བ་བཅད་པ་ལ་ཟག་མེད་ཀྱི་ཤེས་རབ་དགོས་པ་རེད། ཟག་མེད་ཀྱི་ཤེས་རབ་དེ་མེད་ན་དེ་ཉོན་མོངས་པའི་དྲ་བ་བཅད་ཐུབ་མ་རེད། ཟག་མེད་ཤེས་རབ་བཤད་པ་ལ་བསམ་པ་བརྟན་པོ་བསམ་གཏན་དགོས་པ་རེད། བསམ་གཏན་ཡག་པོ་ཡོང་བ་ལ་གཞི་ཚུལ་ཁྲིམས་རྣམ་པར་དག་པ་ཞིག་དགོས་པ་རེད། དེ་ཅི་དེ་ཙམ་པ་ན་ཉན་ཐོས་སྡེ་པ་དང་ཐེག་པ་ཆེན་པོ་གསང་སྔགས་བླ་མེད་བར་གྱི་ད་ཡོངས་གྲགས་ཀྱི་སྡོམ་པ་གསུམ་གྱི་ཐ་སྙད་དེ་བསམ་གཏན་སྡོམ་པ་བཅས། དེ་ནི་ག་ས་ཚུལ་སོ་ཐར་སྡོམ་པ་བཅས། བསམ་གཏན་སྡོམ་པ། ཟག་མེད་ཀྱི་སྡོམ་པ་གསུམ་ཟེར་དེ་རེད། ང་ཚོ་སྡོམ་གསུམ་གྱི་རྣམ་གཞག་དེ་ད་སྡེ་སྣོད་སྤྱི་ལ་གྲགས་པའི་སྡོམ་གསུམ་ཟེར་གྱི་དེ་ཐ་སྙད་བྱས་ར། དེ་སུ་འདྲ་ཡིན་ན་ཁས་ལེན་དགོས་པ་རེད། ད་བསླབ་པ་གསུམ་ཟེར་དེ་སྡོམ་པ་གསུམ་ཟེར་དེ་གཅིག་པ་གཅིག་པ་འདྲ་བོ་རེད། དེ་ནས་ཉན་ཐོས་སྡེ་སྣོད་ལ་གྲགས་པའི་སྡོམ་གསུམ་ཟེར། ཐེག་པ་ཆེན་པོ་ལ་དེ་གྲགས་པ་ཆེན་པོ་ཡོད་མ་རེད། འདི་ཉན་ཐོས་སྡེ་སྣོད་ཁོ་རང་ལ་གྲགས་པའི་སྡོམ་གསུམ་ཟེར། ང་ཚོ་ད་ལྟ་འདི་མངོན་པ་མཛོད་ནང་ལོགས་ལ་བསླབ་ཚིགས་གསུམ་ཟེར་གྱི་ཡོད། ད་མངོན་པ་མཛོད་དུ་གཟིགས་ཚར་རེད། བསླབ་ཚིགས་གསུམ་ཟེར་གྱི་ཡོད། ང་ཚོ་འདི་བསླབ་ཚིགས་གསུམ་ཟེར་ན་དགེ་བསྙེན་གྱི་སྤང་བྱ་ལྔ་བརྒྱའི་སྤྱི་སྡོམ་དང་ཐམས་ཅད་སྤོང་བར་ནུས་པ་ལས་ཟེར། སྤང་བྱ་དེ་ཚོ་ད་དགེ་བསྙེན་གྱི་སྡོམ་པ་བཅས། དགེ་བསྙེན་གྱི་སྡོམ་པ་བཅས། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་གསུམ་ལ་སྡོམ་པ་གསུམ་དེ་ད་ཉན་ཐོས་ཀྱི་སྡེ་སྣོད་ལ་གྲགས་པའི་སྡོམ་གསུམ་ཟེར་ཏེ། ཉན་ཐོས་ཀྱི་སྡེ་སྣོད་ལ་གྲགས་པའི་སྡོམ་གསུམ་གྱི་ཐ་སྙད་གཞན་དག་ཅིག་ཡོད་རེད། དཔེར་ན་ལུས་ཀྱི་སྡོམ་པ་ལེགས་པ་སྟེ། ངག་གི་སྡོམ་པ་ལེགས་པ། ཡིད་ཀྱི་སྡོམ་པ་ལེགས་པ་ཟེར། ལུས་ངག་ཡིད་གསུམ་གྱི་སྡོམ་པ་གསུམ་ལ་ནི་ཉན་ཐོས་ར་སྡོམ་པ་གསུམ་ཟེར། ཡིན་ན་ད་ཉན་ཐོས་བྱེ་བྲག་སྨྲ་བ་འདི་ཚོ་གི་ཡིད་ཀྱི་སྡོམ་པ་དེ་སྡོམ་པ་བཏགས་པ་བ་ཟེར། ག་ཟེར་ནི་ཁོ་ཚོ་གི་སྡོམ་པ་གཟུགས་ཅན་ཡིན་པ་ཁས་ལེན་གྱི་ར། དེ་ནི་ཡིད་ཀྱི་ཡིད་ཟེར་ཡ་དེ་སེམས་ཡིན་ཟེར་བ་དེ་སྡོམ་པ་བཏགས་པ་བ་རེད་ཟེར་ན། མདོ་སྡེ་པ་ཡན་ཆད་ཀྱི་ཉན་ཐོས་པ་དེ་ཚོ་གི་སྡོམ་པ་གསུམ་ཟེར། ཡིད་ཀྱི་སྡོམ་པ། ངག་གི་སྡོམ་པ། ལུས་ཀྱི་སྡོམ་པ་ཟེར། སྡོམ་གསུམ་ལ་སྡོམ་གསུམ་ཐ་སྙད་དེ་འདྲ་བཞག་ར། དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་མ་གཏོགས་གཞན་དག་ལ་གྲགས་པ་ཆེན་མོ་གི་སྡོམ་གསུམ་ཅིག་ཡོད་རེད། དེ་ག་རེ་ཟེར་ཡོང་དུས་དེ་ཉེས་བཤད་སྡོམ་པ། དགེ་བ་ཆོས་སྡུད། སེམས་ཅན་དོན་བྱེད་ཀྱི་སྡོམ་པ་ཟེར། ད་བྱང་ཆུབ་སེམས་དཔའི་སྡོམ་པ་གསུམ་ཟེར་དེ་ལ་བཞག་དགོས་རེད། ད་ད་ལྟ་སྐབས་སུ་བབ་པའི་སྡོམ་པ་དེ་གསང་སྔགས་རྒྱུད་སྡེ་ལ་གྲགས་པའི་སྡོམ་གསུམ་ཟེར་རེད། འདི་ད་ལྟ་ཉན་ཐོས་པ་དེ་ཚོ་འདི་སྡོམ་གསུམ་རྣམ་གཞག་དེ་ཁས་ལེན་གྱི་མ་རེད་ལ། དེ་ནས་རྒྱུ་ཕ་རོལ་ཕྱིན་པའི་ཐེག་པའི་འདི་སྡོམ་གསུམ་དེ་ཁས་ལེན་གྱི་མ་རེད། འདི་སྡོམ་གསུམ་དེ་སོ་ཐར་སྡོམ་པ། བྱང་སེམས་སྡོམ་པ། གསང་སྔགས་ཀྱི་སྡོམ་པ་གསུམ་འདི་གསང་སྔགས་རྒྱུད་སྡེ་ལ་གྲགས་པའི་སྡོམ་གསུམ་ཟེར་སྡོམ་པ་གསུམ་རེད། སྡོམ་པ་གསུམ། དེ་སྡོམ་པ་གསུམ་གྱི་ཁུངས་དེ་ག་ནས་ཡོང་གི་རྒྱུ་རྡོ་རྗེ་རྩེ་མོ་ནས་ཡོང་གི་རེད་ཟེར། ད་ལྟ་སྡོམ་པ་གསུམ་གྱི་རྒྱུ་རྡོ་རྗེ་རྩེ་མོ་ནས་སོ་སོ་ཐར་དུ་བྱང་ཆུབ་སེམས་རང་འཛིན་རང་གི་ངོ་བོ་ཟེར་ནས་ད་སྡོམ་པ་གསུམ་གྱི་ཐ་སྙད་དེ་རྒྱུ་རྡོ་རྗེ་རྩེ་མོ་ཟེར་གྱི་དེའི་ནང་ནས་ཐ་སྙད་དེ་ཡོང་ས་འདྲ་ནི་ཡོང་ཁུངས་འདྲ་ནི་དེ་རེད། ཡིན་ན་ཡང་ད་ལྟ་ནི་སྡོམ་གསུམ་རང་ཡིག་གི་དངོས་བསྟན་གྱི་སྡོམ་པ་གསུམ་དང་རྒྱུ་རྡོ་རྗེ་རྩེ་མོ་ནས་ཡོང་བའི་སྡོམ་གསུམ་གཉིས་ཏོག་ཙམ་འདྲ་མ་རེད་ཟེར་དུས་ཐ་སྙད་འདྲ་རེད་དེ་དོན་དག་འདྲ་མ་རེད། གང་ཟེར་ཏེ། འདི་ནས་མར་ཡོང་མཁན་གྱི་ད་ལྟ་ང་ཚོ་སྡོམ་གསུམ་རང་ཡིག་ནང་ནས་སྡོམ་པ་གསུམ་སོ་ཐར་སྡོམ་པ་དང་བྱང་སྡོམ་དང་སྔགས་སྡོམ་དང་ཁག་ཁག་རེད་ག། འདི་སོ་ཐར་སྡོམ་པ་དེ་བྱང་སྡོམ་དང་འབྲེལ་བ་མེད་མཁན་གྱི་སོ་ཐར་སྡོམ་པ་བྱས། འདི་བྱང་སྡོམ་དེ་སྔགས་སྡོམ་དང་འབྲེལ་བ་མེད་མཁན་གྱི་བྱང་སྡོམ་དེ་བྱས། དེ་སྔགས་སྡོམ་ཟེར་ཡ་དེ་སྔགས་ཀྱི་སྡོམ་པ་དེ་དེ་སྔགས་སྡོམ་ཟེར། སྤྱིར་བཏང་དེ་འདྲ་འདྲ་ཞིག་བཞག་དགོས། སྤྱིར་བཏང་ད་འོག་ནས་ཡོང་གི་རེད། དེ་ནས་ད་སོ་ཐར་སྡོམ་པ་ཟེར་ཡ་དེ་གི་དོན་དག་འདྲ་ཅིག་ང་ཚོ་ཧ་གོ་གི་རེད། ངོ་བོ་དང་མཚན་ཉིད་དེ་ཚོ་ད་གཞི་ལ་ཡོང་གི་རེད་དེ། དོན་དག་ངོ་མ་འདྲ་དེ་སོ་ཐར་སྡོམ་པ་ཟེར་ན་ག་འདྲ་འདྲ་ཞིག་ཟེར་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་ག་འདྲ་འདྲ་ཞིག་ཟེར་གི་རེད་ཟེར། ད་དེ་ཐེག་པ་ཆེན་པོའི་ཉམས་ལེན་ཡོངས་སུ་རྫོགས་པ་དེ་ནས་ཡོང་གི་འདུག་ད། དེ་བྱས་ཏེ་སོ་ཐར་སྡོམ་པ་ཟེར་ན་གཙོ་བོ་དེ་ང་རང་ཚོ་ནང་པ་སངས་རྒྱས་པ་གི་ད་བཤད་པ་ནང་གི་མཆོག་ཏུ་གྱུར་པ་དེ་རེད། སོ་ཐར་སྡོམ་པ་ཟེར་ན་ད་ནང་པ་སངས་རྒྱས་པ་ཅིག་ཡིན་དུས་ཚོད་དེ་སོ་ཐར་སྡོམ་པ་དེ་ཁས་ལེན་དགོས། སོ་ཐར་སྡོམ་པ་དེ་ང་ཚོ་གཞན་ལ་གནོད་པ་སྤོང་བ་དེ་གཙོ་བོ་རེད་ར། སོ་ཐར་སྡོམ་པ་ལ་ངེས་འབྱུང་བསམ་པས་ཀུན་ནས་བསླངས་པའི་ཐོག་ནས་གཞན་ལ་གནོད་པ་སྤོང་བ་ཅིག་དགོས་རེད། གཞན་ལ་གནོད་པ་སྤོང་བ་དེ་སོ་ཐར་སྡོམ་པ་ཡིན། སྤོང་སེམས་དེ། གཞན་ལ་གནོད་པ་སྤོང་བའི་སྤོང་སེམས་དེ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དེའི་སྟེང་དུ་གཞན་ལ་ཕན་པ་སྒྲུབ། གཞན་ལ་གནོད་པ་སྤོང་བའི་སྟེང་དུ་གཞན་ལ་ཕན་བདེ་སྒྲུབ་ཡས་ཀྱི་སྒྲུབ་ཀྱི་ཡིན་བསམ་པའི་སེམས་པ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ར། སྔགས་ཀྱི་སྡོམ་པ་ཟེར་ཡ་དེའི་སྟེང་དུ་ང་ཚོ་ཐ་མལ་པའི་རྣམ་རྟོག་སྤོང་ཡིན། སྤོང་གི་ཡིན་བསམ་པའི་ད་སྡོམ་པ་ཅིག་རེད། དེའི་ཚད་ཐོག་ལ་ཞིག་ཐག་ཁྱད་པར་ཅན་ཟེར་ཡ་ཅིག་ད་དེ་ལ་སྔགས་ཀྱི་སྡོམ་པ་ཟེར། དེ་འདྲ་བྱས་ཏེ་ད་ང་ཚོ་ད་རིགས་པ་བཏང་ཡོད་ར། དཔེར་ན་སྔགས་ཀྱི་སྡོམ་པ་དེ་སོ་ཐར་སྡོམ་པ་རེད་དམ་མ་རེད་ཟེར་ན། དེ་ནི་མ་རེད་ཟེར་ན་ནི་དེ་ནི་སྔགས་ཀྱི་སྡོམ་པ་ཆོས་ཅན་ཟེར། ད་དེ་ནི་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བ་མ་ཡིན་པར་ཐལ། མེད་ཟེར་ན་དེ་ནི་ཁྱད་མཚར་འདྲ་ཆགས་ཀྱི་འདུག་ད་དེ་ཡང་ན་བྱང་སྡོམ་དེ་སེམས་སོ་སྡོམ་ཡིན་དང་མ་ཡིན་ཟེར། དེ་བྱང་སྡོམ་དེ་གཞན་ལ་ཕན་པ་སྒྲུབ་པ། གཞན་ལ་གནོད་པ་སྤོང་བའི་སྟེང་དུ་གཞན་ལ་ཕན་པ་སྒྲུབ་པ་དང་སེམས་པ་ཅིག་ཟེར་ཡོང་དུས་ནི་སྔགས་སྡོམ་དེ་བྱང་སྡོམ་ཡིན་དང་མ་ཡིན། དེ་འདྲ་བྱས་ཡོང་དུས་ད་བྱང་སྡོམ་ཡང་སོ་སྡོམ་ཡིན། སྔགས་སྡོམ་ཡང་སོ་སྡོམ་ཡིན། སོ་ཐར་སྡོམ་པས་མ་ཁྱབ་པའི་སྡོམ་ཟེར་ཡོད་མ་རེད། ཡིན་ན་ཡང་བཤད་ཡོང་དུས་ཚང་མ་ཁག་ཁག་དེ་མ་བཤད་ལ་དགོས་རེད། བྱས་ཙང་སྡོམ་པ་གསུམ་གསུམ། ད་བྱས་ན་སྡོམ་པ་གསུམ་ཟེར་དེ་དེ་འདྲ་ཞིག་རེད། དེ་སྐབས་སུ་སོ་ཐར་སྡོམ་པ་བྱས། བྱང་སེམས་དཔའི་སྡོམ་པ་བྱས། སྔགས་ཀྱི་སྡོམ་པ་གསུམ་གྱིས་ཟེར། རབ་ཏུ་དབྱེ་བ་ཟེར་དེ་ད་སོ་ཐར་སྡོམ་པ་ནང་ལོགས་ལ་དེ་ནས་ཀྱི་ཉན་ཐོས་ཀྱི་སོ་ཐར། ཐེག་པ་ཆེན་པོའི་སོ་ཐར། ཉན་ཐོས་ཀྱི་སོ་ཐར་ལ་སོ་ཐར་རིགས་བརྒྱད་ལ་སོགས་པ་དེ་འདྲའི་དེ་དབྱེ་བ་ཙམ་བཤད་པ་མ་ཡིན་པར། དེ་ཡི་དང་པོ་ལེན་པའི་ཆོ་ག་བར་དུ་བསྲུང་བའི་བསླབ་བྱ། ག་ས་བསྲུང་སྟངས་ག་འདྲ་ཡིན་མིན། ཐ་མ་ཉམས་ན་ཕྱིར་བཅོས་པའི་ཚུལ་ཕན་ཡོན་དང་བཅས་པ་ཡོངས་སུ་རྫོགས་པ་ཞིབ་ཅིང་ཕྲ་བར་བཤད་པ་ཡིན་ཏེ། དེ་ནས་རབ་ཏུ་དབྱེ་བ་ཟེར་དེ། དབྱེ་བ་ཟེར་དེ་དབྱེ་བ་ཙམ་མ་ཡིན་པར་རབ་ཏུ་དབྱེ་བ་རེད་ཟེར་ར། སྡོམ་པ་གསུམ་གྱི་དབྱེ་བ་ཙམ་མ་ཡིན་པར་རབ་ཏུ་དབྱེ་བ་ཟེར་ཡོང་དུས། སྡོམ་པ་གསུམ་དང་པོ་ལེན་པའི་ཆོ་ག་བྱས། བར་དུ་ཉམས་སོང་ན་ཕྱིར་བཅོས་པའི་ཚུལ་འདྲ་བོ་དང་། བསླབ་བསྲུང་བའི་བསླབ་བྱ་འདྲ་བོ་དང་། མ་རེད་པ། བར་དུ་སྡོམ་པའི་བསླབ་བྱ་དང་། ཐ་མ་དེ་ཉམས་ན་ཕྱིར་བཅོས་པའི་ཐབས་ཤེས་དང་། ཐ་མ་འབྲས་བུ་དང་བཅས་པ་དེ་ཡོངས་སུ་རྫོགས་པ་འདི་ལ་ཅིག་གསལ་བོ་བཤད་པ་ཡིན་ཙང་ནང་གསེས་རབ་ཏུ་དབྱེ་བ། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཟེར་ཡ་མིང་དེ་དེ་ཅི་ནས་བཏགས་པ་རེད་ཟེར་ན། སྡོམ་གསུམ་རབ་དབྱེ་ཟེར་ཡ་ནི། རབ་ཟེར་ཡ་དེ་ག་རེ་ཟེར་གི་ཟེར། དེ་རེད་ད། ཆོ་ག་ལེན་པའི་ཆོ་ག་ལ་སོགས་ཚང་མ་བཤད་པ་ཡིན་ཏེ་རབ་དབྱེ་ཟེར། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ། དབྱེ་བ་ཞེས་བྱ་བ་ཟེར་ན་དེ། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཟེར་གི་རེད་ཟེར་ར། ཞེས་བྱ་བ་ཟེར་ན་ཟེར་གི་རེད་ཟེར་ར། དེ་འདྲ་ཞིག་རེད་འདུག་ཨ། དེ་ཚེ་འདི་འདི་ལ་སྡོམ་གསུམ། འདི་ལ་སྤྱིར་བཏང་ད་འདི་སྡོམ་གསུམ་རབ་དབྱེ་དེ་སྤྱིར་བཏང་གཞུང་ཁོ་རང་ལ་བརྗོད་བྱའི་སྒོ་ནས་མིང་བཏགས་པ་འདྲ་བོ་དང་། རྗོད་བྱེད་སྒོ་ནས་མིང་བཏགས་པ་འདྲ་བོ། ཞུ་ཚད་ཀྱི་སྒོ་ནས་བཏགས་གཞུང་བཏགས་པ། དེ་ནས་ཡང་ཅིག་རྩོམ་རོགས་བྱས་ཟེར་ན་བྱེད་པ་པོའི་སྒོ་ནས་མིང་བཏགས་པ། རྩོམ་པ་པོའི་མིང་བཏགས་པ་མང་པོ་འདུག་ཨ། དེ་དཔེར་ན་ཞུ་ཚད་ན་ཡིན་ན་30་པ་ཟེར་ན་400་པ་ཟེར་ན་མང་པོ་འདྲ་བོ་དང་། དེ་ནས་ཅིག་ན་རྩོམ་རོགས་བྱས་ཟེར་ཞུ་མཁན་ལ་ཡིན་ན་བློ་གྲོས་རྒྱ་མཚོ་ཞེས་མིང་འདོགས་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་ཡོང་གི་འདུག་དེ་ནས་འདུལ་བ་མེ་ཏོག་དྲི་ཆེན་ཟེར་ཡ་འདྲ་བོ། ད་དེ་འདྲ་མིང་འདྲ་བཏགས་སྟངས་འདྲ་མི་འདྲ་མང་པོ་ཡོད་པ་འདི་བརྗོད་བྱའི་སྒོ་ནས་མིང་དེ་བཏགས་པ་ཡིན་གསུངས། བརྗོད་བྱ་དེ་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་བཤད་པ་ཡིན་ཙང་མིང་ལ་ཡང་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་བཤད། སྡོམ་གསུམ་རབ་དབྱེ་ཞེས་བྱ་བ། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཞེས་བྱ་བའོ། ད་ནི་སྡོམ་གསུམ་གྱི་མཚན་ཉིད། སྡོམ་པ་གསུམ་གྱི་མཚན་ཉིད་འདྲ་དང་། དེ་ནི་དེ་ཚོ་ད་འོག་ནས་ག་ལེ་ག་ལེ་ལྟ་གི་ལྟ་གི་བྱས་ན་སྡོམ་གསུམ་སྤྱི་དོན་དེ་ཚོ་ནང་ལ་ད་འདི་ཚོ་གི་མཚན་ཉིད་དེ་ཚོ་ཡག་པོ་འདུག་ད་གཉིས་པ་གཞུང་དོན་བཤད་པ་ལ། དེ་ནི་གཞུང་བཤད་པ་ལ་འཇུག་པའི་ཡན་ལག་གཞུང་རང་གི་གཞུང་བཤད་པར་བྱ་བའི་གཞུང་གི་དགོངས་པ། གཞུང་ཡོངས་སུ་བསྡུ་བའི་བྱ་བ་བཤད་པ་གསུམ་འདྲ་ཅིག་ཡོད་པ་ནང་ནས་དང་པོ་ད་གཞུང་རང་གི་ཁ་ས་གཞུང་ལ་འཇུག་པའི་ཡན་ལག་བཤད་པ་ལ་མཆོད་པར་བརྗོད་པ་དང་རྩོམ་པ་དམ་བཅའ་བ་གཉིས་ལས། དང་པོ་མཆོད་པར་བརྗོད་པ་ལ། དེ་ནས་བླ་མ་དམ་པ་སྤྱི་ལ་མཆོད་པར་བརྗོད་པ་དང་། སྡོམ་གསུམ་སྟོན་པའི་རྩ་བའི་བླ་མ་ལ་མཆོད་པར་བརྗོད་པ་དང་། དེ་ནས་སྡོམ་གསུམ་གྱི་བསླབ་པ་བྱ་བ་པོ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་གསུམ་འདྲ་ཅིག་ཟེར། དེ་ནང་ནས་བླ་མ་དམ་པ་སྤྱི་ལ་མཆོད་པར་བརྗོད་པ་ནི་གསུངས། བླ་མ་དམ་པའི་ཞབས་ལ་གུས་པས་ཕྱག་འཚལ་ལོ་གསུངས། བླ་མ་དམ་པའི་ཞབས་ལ་གུས་པས་ཕྱག་འཚལ་ལོ། ད་འདི་བླ་མ་དམ་པ་དེ་སངས་རྒྱས་ལ་ལབ་ཀྱི་རེད་ཟེར་འདོད་ན། དེ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་གཏད་པ་རེད་ཟེར་ཡ་འདྲ་པོ་འདུག་ད་བྱས་ན་འདི་སྡོམ་གསུམ་ར་ཡ་ལ་འགྲེལ་པ་ཙམ་གྱི་དཔེ་མང་པོ་འདྲ་རེད། འགྲེལ་ཆེན་བཞི་ཟེར་ཡ་འདྲ་པོ་དགའ་གདོང་པ་ལ་སོགས་པ་འགྲེལ་པ་འགྲེལ་ཆེན་བཞི་དང་འགྲེལ་ཆུང་མང་པོ་དེ་འདྲ་འདུག་ད་དེ་ཚོ་ནང་ལ་བཞེད་པ་མི་འདྲ་ཡོད་ས་རེད། ཡིན་ན་ད་ད་རེས་འདི་ང་ཚོ་ཀུན་མཁྱེན་བླ་མའི་འགྲོ་སྟངས་བྱས་ནས་དང་པོ་བླ་མ་དམ་པ་སྤྱི་ལ་ཁྱབ་པར་བཞེད་པ་གསུངས། དེ་ལ་བཞག་ན་བླ་མ་དམ་པའི་ཞབས་ལ་གུས་པས་ཕྱག་འཚལ་ལོ་གསུངས། ད་བླ་མ་ཟེར་ན་ང་ཚོ་གུ་རུ་ཟེར་ཡ་དེ་རེད། གུ་རུ་ཟེར་ན་དེ་འདྲ་དེ་ཚིག་ཁ་ཐུག་བྱས་ན་སྐྱོབ་པ་ཟེར་ཟེར་ལ། ལྗིད་ཁོག་ཚ་བོ་ལ་གུ་རུ་ཟེར་ཟེར་ལ། སྐྱོབ་པ་ཟེར། དེ་ནས་ཡོན་ཏན་དང་བཀའ་དྲིན་དེ་གིས་བསྒྱུར་བ་ཡིན་ཙང་སྐྱོབ་པ་ཟེར་འདྲ། དེ་འདྲ་ཞིག་ཕར་འགྲེལ་བཤད་རྒྱག་ན་འགྲིག་མེད་འགྲོ། སྐྱོབ་པ་ཟེར་ཡ་དེ། དེ་ནས་དམ་པ་ཟེར་ཡ་དེ་ད་བླ་མ་ལ་བླ་མ་ཡིན་ཚད་ཐམས་ཅད་དམ་པ་ཅིག་མ་རེད། དམ་པ་ཟེར་མཁན་དེ་འོ་ཀུན་མཁྱེན་གྱི་ད་ལྟ་འགྲེལ་པ་ནང་ལ་གསུངས་པ་རབ་དབྱེ་གསུམ་པའི་ནུས་པ་ཟེར་ཅིག་ཆེ་གི་ཟེར་བ། རབ་དབྱེ་གསུམ་པའི་ནང་ལ་ག་རེ་ལབ་ཟེར་ན། སློབ་མ་དེ་གིས་བླ་མ་དེ་ལ་གསོལ་བ་ཕུར་ཚུགས་བཏབ་ན། རྩེ་གཅིག་ཏུ་གསོལ་བ་བཏབ་ན་ཚེ་འདི་དང་བར་དོ་ལ་ད་སངས་རྒྱས་གོ་འཕང་སྤྲད་ཐུབ་མཁན་གྱི་བླ་མ་དེ་ལ་བླ་མ་དམ་པ་ཟེར་གི་རེད་ཟེར། ད་སྤྲད་ཐུབ་མཁན་ཟེར་ན་ང་རང་ཚོ་སེམས་འདྲ་རེད་ར། ཕར་ཕྱོགས་བླ་མ་དེ་ལ་གི་བླ་མ་དེ་ཅི་སངས་རྒྱས་ཡིན་པ་དང་བྱང་ཆུབ་སེམས་དཔའ་ཡིན་པ་དང་སོ་སོ་སྐྱེ་བོ་ཡིན་མ་ཡིན་དེ་ང་རང་ཚོ་སེམས་ལ་རག་ལས་དེ་ཟེར། ད་ད་ལྟ་དེ་ད་ང་ཚོ་ཐེག་པ་ཆེན་པོའི་ཆོས་ཀྱི་འགྲོ་སྟངས་ཅིག་ཡིན་དུ་སོང་པ་ལ་ཅི་ཆོས་ཀྱི་ག་རེ་ཟེར། ཕྱི་ལོགས་ཀྱི་ཡུལ་ཚང་མ་ང་རང་ཚོ་ཡིད་ཆེས་ཀྱི་བར་བཟོ་བྱ་ཡོད་རེད། ད་དེ་ཅི་དེ་དཔེར་ན་ད་ལྟ་ང་རང་ཚོ་ད་ཡིན་ན་ད་ད་ལྟ་ཁྲི་འཛིན་རིན་པོ་ཆེ་ཡིན་ན་རེད། ཁྲི་ཆེན་རིན་པོ་ཆེ་ཚང་མ་བླ་མ་དམ་པ་ང་རང་ཚོ་ང་ལ་ག་རེ་ཟེར་འདི། བླ་མའི་དགོངས་བཞེད་ཡོངས་སུ་རྫོགས་པ་བསྐུལ་བའི་ཐོག་ལ་དེ་ནི་ང་ཚོ་ལ་རྒྱུད་བཤད་པ་རེད། མན་ངག་སྟེར་བ་རེད་པས། བླ་མ་དམ་པ་ནི་ད་བཀའ་དྲིན་གསུམ་ལྡན་གྱི་བླ་མ་དམ་པ་ཟེར་གྱི་ཆགས་རེད། དེ་ང་རང་ཚོ་དངོས་གནས་དྲང་གནས་པའི་སེམས་རྩེ་གཅིག་གསོལ་བ་ཕུར་ཚུགས་བཏབ་པ་ཡིན་ན་ཚེ་འདི་ལ་དང་བར་དོ་ད་ཅི་ཟུང་འཇུག་རྡོ་རྗེ་འཛིན་པའི་གོ་འཕང་དེ་དངོས་སུ་ཞུ་ཐུབ་མཁན་གྱི་ད་བླ་མ་རེད། དེ་བླ་མ་དམ་པ་ང་རང་ཚོ་ལ་བླ་མ་དམ་པ་དེ་འདྲ་ཅིག་རེད་དེ་ར་ད། དེ་ནས་ད་ལྟ་དེ་ད་ལྟ་ང་རང་ཚོ་ད་ཅི་ཆོས་ཙམ་གྱིས་མ་བཤད་ནས་ད་ལྟ་ཅི་དཔེ་ཁྲིད་ཙམ་གྱིས་བྱེད་ཡ་འདྲ་བོ་རྒྱུད་ཙམ་གྱིས་བཤད་ཡ་འདྲ་བོ་དང་། དེ་འདྲ་གི་བླ་མ་དེ་ལ་བླ་མ་ཡིན་གྱི་དམ་པ་མིན་ཟེར་ནས་ཅི་དེ་ཚ་བའི་བླ་མ་རེད་ཟེར། དམ་པ་མ་རེད་ཟེར། དམ་པ་ཡིན་ན་ཡིན་གཅིག་མིན་གཅིག་བླ་མའི་དབང་བཞི་ཡོངས་སུ་རྫོགས་པ་བསྐུར་མཁན་བླ་མ་ཅིག་དགོས་རེད་ཟེར། ད་དབང་བཞི་ཡོངས་སུ་རྫོགས་པ་བསྐུར་ཚར་མཁན་དེ། ཕལ་ཆེར་དེ་འོག་འཇིག་རྟེན་འོག་མ་གི་དབང་ཟེར་ཁ་ན་བླ་མ་དམ་པ་ཆགས་ཀྱི་ཨ་དོ་ཡོད་ས་མ་རེད་གོ་སོང་སོང་རེད་ཞུ་ཡ་རེད། གང་ཟེར་ན་ཇི་སྐད་ཟེར་བའི་དབང་བཞི་ཡོངས་སུ་རྫོགས་པ་བསྐུར་ཞིང་། ཨ་ནི་བླ་མ་དེ་སློབ་མ་དེ་བླ་མ་ལ་གསོལ་བ་ཕུར་ཚུགས་སུ་བཏབ་པ་ཡིན་ན་ཚེ་འདི་དང་བར་དོ་ལ་འབྲས་བུ་འབྱིན་ནུས་པའི་བླ་མ་དེ་ལ་བླ་མ་དམ་པ་ཟེར་གྱི་རེད་ཟེར་ནས་ཇི་སྐད་ཟེར་བ་དེ་འདྲ་གསུངས་པ། ད་བླ་མ་དམ་པ་ཟེར་ན་དེ་འདྲ་ཅིག་དགོས་ར། གཙོ་བོ་ལ་ང་ཚོ་བླ་དབང་བཞི་ཡོངས་སུ་རྫོགས་པ་བསྐུར་མཁན་ཅིག་དེའི་ཐོག་ལ་དེ་ནས་མན་ངག་དེ་གི་རྒྱུད་བཤད་མཁན་ཅིག་ཡིན་ན་ཡོང་ར་ཡིན་ཟེར། གཙོ་བོ་དབང་བཞི་ཡོངས་སུ་རྫོགས་པ་མ་ལུས་པ་བསྐུར་མཁན་དེ་ནས་འདི་འདྲ་ཞིག་དགོས་རེད། དེ་ནས་ང་རང་ཚོ་གི་དེ་ལ་ད་སངས་རྒྱས་ལྟ་བ་ན་སངས་རྒྱས་རེད། སོ་སྐྱེ་ལྟ་ན་སངས་རྒྱས་རེད། བྱང་སེམས་ལྟ་ན་བྱང་སེམས་རེད། ང་རང་ཚོ་ག་རེ་ལྟ་ཐུབ་ཐུབ་ནི་རེད། དེ་མ་གཏོགས་པའི་ཡུལ་རང་ངོས་ནས་གྲུབ་པ་ཡོད་མ་རེད་ར། དེ་ཕར་ཕྱོགས་ཁོ་རང་བླ་མའི་ངོས་ནས་སངས་རྒྱས་གྲུབ་འགྲོ་བ་དང་ཅིག་སོ་སྐྱེ་ཡིན་པ་གྲུབ་པ་དང་བྱང་སེམས་ཡིན་པ་གྲུབ་པ་ཡོད་མ་རེད། ང་རང་ཚོ་བློ་གིས་ཕར་སངས་རྒྱས་ལྟ་ན་སངས་རྒྱས་བྱེད། དེ་ནས་བྱང་སེམས་ལྟ་ན་བྱང་སེམས། སོ་སྐྱེ་ལྟ་ན་སོ་སྐྱེ་དེ་འདྲ་ཆགས་འགྲོ་གི་ར། དེ་ནང་བཞིན་བྱིན་རླབས་ཡང་དེ་ག་རང་འཇུག་དགོས་ས་རེད། དཔེར་ན་ང་ཚོ་གོང་མ་རིན་པོ་ཆེ་ལ་སངས་རྒྱས་དངོས་སུ་ལྟ་ཐུབ་ན་ད་ང་ཚོ་ལྟ་ཐུབ་མ་རེད། ང་ཚོ་ད་སྤྱི་ཚོགས་སོ་སོ་སྐྱེ་བོ་རང་གི་རང་བློ་རང་ལ་ག་ས་གང་ཟག་ཚེ་གང་ཟག་མི་བཟོ་ཡ་དེ་ང་རང་ཚོ་ཕར་དེ་ཞེ་དྲག་གི་ཚོད་མ་རེད། ད་ཚད་པ་འདྲ་བཟོ་ཟེར་གི་རེད། ད་ཅི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སངས་རྒྱས་དངོས་ཡིན་པའི་གི་ངེས་ཤེས་རྒྱ་ཆེན་པོ་བཤད་མ་བཏང་ཡང་སངས་རྒྱས་དངོས་ཡིན་སོང་ནས་མོས་པ་ཟེར་གི་མོས་པ་འདྲ་བོ་ཡོང་ནས་ཡོང་དུ་བྱེད་དགོས་ཟེར། བྱས་ན་ག་ལེ་ག་ལེ་ད་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཐུབ་པ་དེ་འདྲ་ཆགས་དགོས་ཟེར། ད་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཐུབ་ན་དེ་ནི་ཅིག་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་ཡ་ལ་སོགས་པ་དང་ག་རེ་ཡིན་ན་དེ་ཡོང་གི་འདུག་ར། བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས། ད་ང་ཚོ་ནང་ནས་ད་ལྟ་ང་རང་ཚོ་མོས་པ་བྱས་ནས་མོས་གུས་བྱས་ནས་སངས་རྒྱས་དངོས་ཟེར་ནས་དེ་འདྲའི་གསོལ་བ་དང་སྨོན་ལམ་རྒྱག་དེ་འདྲ་བྱས་ན། དངོས་ཀྱི་འདུ་ཤེས་རང་བཤད་མ་ཐུབ་ཡང་ད་ག་ལེ་ག་ལེ་ད་གང་ནས་ཡོང་ཡ་དེ་འདྲ་ཞིག་གཙོ་བོ་དེ་ད་བསོད་ནམས་མང་པོ་བསགས་དགོས་འདུག་ར། དཔེར་ན་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཤད་ཟེར་ཡ་འདྲ་བོ་དང་། དེ་ནས་མི་རྟག་པ་ལ་བློ། མི་རྟག་པ་ལ་ངེས་ཤེས་བཤད་ཟེར་ཡ་འདྲ་བོ་དང་། སྟོང་ཉིད་ལ་བག་ཆགས་བཞག་ཟེར་ཡ་འདྲ་བོ། ང་རང་བསོད་ནམས་བསགས་དགོས་འདུག་ར། བསོད་ནམས་དེ་དཔེ་གལ་ཆེན་པོ། བསོད་ནམས་མེད་ན་ཆོས་ལ་དོ་སྣང་ཡོང་གི་མི་འདུག་ར། ད་ང་ཚོ་དཔེར་ན་ཆོས་ཅིག་སྒྲུབ་དགོས་ས་རེད། དགེ་བ་ཅིག་བྱེད་དགོས་ས་རེད། ང་འདི་བ་ཤི་ས་རེད། དེ་ཤི་ན་ཕྱི་མ་དང་ཕན་མི་འདོགས་ཟེར་ཡ་འདྲ། ད་དེ་འདྲ་གི་ད་ཅི་བསོད་ནམས་ཡོང་བ་ལ་ཏོག་ཙམ་བསོད་ནམས་བསགས། ཅི་ཟེར་བའི་གི་བསོད་ནམས་མེད་ན་དགེ་བ་ལ་བློ་འཁོར་མ་རེད་ཟེར། ད་དགེ་བ་ལ་བློ་ཁྱོད་རང་གི་བསོད་ནམས་བསགས་གི་ཡོད་མེད་དེ་དགེ་བ་ལ་བློ་འཁོར་གི་འདུག་མི་འདུག་ཅིག་ལྟ་དང་དེ་ལས་སླ་བོ་ཧ་གོ་རེད་ཟེར། འདི་ནས་གསུངས་འདུག་དེ་ནས་ད་ལྟ་ང་རང་ཚོ་གི་བསོད་ནམས་ཏོག་ཙམ་བསགས། ཅིག་ཁ་འདོན་དགེ་སྦྱོར་དེ་ཚོ་གང་ལ་གང་འཚམ་ཡག་པོ་འདྲ་བྱས། དེ་ནས་ཕྱག་སྐོར་ར་འདྲ་བྱས། དེ་འདྲ་བྱས་པ་ཡིན་ན་དེ་ནས་བསོད་ནམས་ལ་ཏོག་ཙམ་བསགས་པ་ཡིན་ན་བླ་མ་ལ་མོས་གུས་བྱེད་ཡ་དང་། ད་རང་བཞིན་སྟོང་ཉིད་ལ་བློ་ཡོང་ཡ་དང་། མི་རྟག་པ་ལ་དེ་ནས་སེམས་ཡོང་ཡ་འདྲ་བོ་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོད་ཟེར། ཇི་ལྟར་བླ་མ་དམ་པ་ཟེར་མཁན་དེ་དེ་འདྲ་ཞིག་རེད་གསུངས། བླ་མ་དམ་པའི་ཞབས་ལ་གུས་པས་ཕྱག་འཚལ་ལོ་གསུངས། བླ་མ་དམ་པའི་ཞབས་ལ། སྨན་གྱི་སྐུ་ཡི་སྨན་ཞབས་ཞབས་ལ་ཟེར། གུས་པས་ཟེར་ན་ཕྱི་རྒྱལ་ས་པའི་སྐུ་སྒོ་གསུམ་གུས་པའི་ཐོག་ནས་ཟེར། ཨ་ནི་ཕྱག་འཚལ་གི་ཡིན་གསུངས་ཏེ། དེ་གི་བླ་མ་དང་མ་ཞིག་ལ་ཕྱག་འཚལ། དེ་ནས་ད་སྡོམ་གསུམ་སྟོན་པ་པོ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན། ཆོས་རྒྱལ་ས་པཎ་ཁོང་རང་ལ་ཆོས་འཇིག་རྟེན་གང་གི་དུས་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དེ་བཀའ་དྲིན་ཆེན་པོ་ཡིན་ཟེར། དེ་ནས་སྤྱིར་བཏང་སྐྱེ་བ་25་བར་དུ་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་ཡོད་ཟེར། ད་ང་ཚོ་ལ་མི་ནས་མི་འགྱུར་སྐྱེ་བ་25་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་ཟེར། ད་ང་ཚོ་དེ་བསྟོད་པ་ནང་ཡོད་རེད། ད་དེའི་འཇམ་པའི་དབྱངས་དེ་གྲགས་པ་རྒྱལ་མཚན་ཕལ་ཆེར་ཡིན་པའི་སྐད་ཆ་འདྲ་ཨ་མིན་ཟེར་གོ་འདྲ་ཞིག་ཡོད་རེད། གང་ཡིན་ཟེར་དུས་ད་ལྟ་ཆོས་རྒྱལ་ས་པཎ་གྱིས་ས་སྐྱ་ལ་ཆོས་གསུངས་ཡོད་བར་སྣང་ནས་ཁྱོད་ཀྱིས་སྐྱེ་བ་25་བར་དུ་ང་ཡིས་རྗེས་སུ་བཟུང་། གཞན་གྱིས་མི་འདུལ་བ་གིས་མ་མ་ཡིན་ཟེར་ནས་གྲགས་པ་རྒྱལ་མཚན་ལ་ལུང་བསྟན་གནང་བ་ལ་སོགས་དེ་འདྲ་ཡོད་དེ་འདྲ་ཡོད་ར། བྱས་ཙང་གྲགས་པ་རྒྱལ་མཚན་དེ་དང་པོ་ཆོས་རྒྱལ་ས་པཎ་འཁྲུངས་ཚར་ནས་དེ་ནས་འདི་ཚོགས་པ་བྱེད་པའི་དགེ་བསྙེན་གྱི་སྡོམ་པ་གནང་བ་རེད། སོ་ཐར་སྡོམ་པ་གནང་བ་ར། དེའི་རྗེས་ལ་ལུགས་གཉིས་ཀྱི་ཐོག་ནས་སེམས་བསྐྱེད་ཀྱི་ཆོ་སེམས་བསྐྱེད་ཀྱི་ཆོ་ལུགས་གཉིས་ད་ལྟ་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ལུགས་གཉིས་ཀྱི་ཆོ་གའི་ཐོག་ནས་སེམས་བསྐྱེད་ཀྱི་སྡོམ་པ་གནང་བ་རེད། དེའི་རྗེས་ལ་ད་ལྟ་ཀྱེ་རྡོར་གྱི་དབང་བསྐུར་བའི་ཐོག་ནས་སྔགས་ཀྱི་སྡོམ་པ་གནང་བ་རེད། ཇི་ལྟར་སྡོམ་གསུམ་སྟོན་པ་པོ་གི་བླ་མ་དེ། སྡོམ་པ་གསུམ་ཆ་ཚང་སྟོན་པའི་བླ་མ་དེ་ཡང་གྲགས་པ་རྒྱལ་མཚན་ཡིན། ཨ་ནི་རྗེས་ལ་ད་འཇིག་རྟེན་གྱི་ཐོག་ནས་མཐོང་ན་ཡང་ད་ཁོ་རང་གི་གཉེན་ཚན་འདྲ་འགྲོ་ཡི་དེ་ཚང་མ་དཔེ་ཡག་པོ་གནང་གི་ཡོད་མེད་འགྲོ། རྗེས་སུ་དེ་ནས་ལམ་ཟབ་མོ་བླ་མའི་རྣལ་འབྱོར་གནང་བའི་ཐོག་ནས་ཆོས་རྒྱལ་ས་སྐྱ་པཎྜི་ཏ་ལ་ནང་ནས་རྟོགས་པ་རྙེད་པའི་ཐོག་ནས་དེ་ནས་ཤེས་བྱ་ཐམས་ཅད་མཁྱེན་པ་ཤེས་བྱ་ཐམས་ཅད་མཁྱེན་པའི་ག་ས། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་ཡ་དེ་ད་དེ་ནས་ནང་ནས་རྟོགས་པ་རྙེད་པའི་ཐོག་ནས་ཡོང་བ་ཡིན་དུས་ད་ག་ན་ཕྱི་ནང་འཇིག་རྟེན་གང་གི་ཐོག་ནས་བཀའ་དྲིན་བླ་ན་མ་མཆིས་པ་ཡིན་ད་ཨ་ནི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་ད་ཅིག་སྡོམ་གསུམ་རབ་དབྱེ་བརྩམས་པའི་སྔོན་ལ་མཆོད་པ་བྱས་པ་ཡིན་ཏེ། བདེ་གཤེགས་བསྟན་པའི་སྲོག་ལ་སེང་གེའི་སྒྲས། ལྟ་ངན་རི་དྭགས་དག་དང་སྐྲག་པར་མཛད། སངས་རྒྱས་དགོངས་པ་ཇི་བཞིན་ལེགས་སྒྲུབ་པ། མཚུངས་མེད་བླ་མ་དེ་ལ་བདག་ཕྱག་འཚལ་ཟེར། བདེ་གཤེགས་བསྟན་པའི་སྲོག་ལ་ཟེར་ཏེ་ད་བདེ་གཤེགས་ད་གོང་དུ་ཞུས་པ་ནང་བཞིན་བདེ་བར་གཤེགས་པ་བཅོམ་ལྡན་འདས། ད་ཚོ་དེ་འཇིགས་མེད་ཀྱི་རྣམ་གྲངས་ར་བདེ་བར་གཤེགས་པ་བཅོམ་ལྡན་འདས་ཡང་དག་པར་སངས་རྒྱས་དང་བདེ་གཤེགས་ནི་ཏོག་ཙམ་འདྲ་གི་ཡོད་ན་མེད་ན་ཧ་གོ། ཡང་དག་པར་རྫོགས་པའི་སངས་རྒྱས་དང་བདེ་བར་གཤེགས་པ་དང་བཅོམ་ལྡན་འདས་དེ་ཚོ་དོན་དག་གཅིག་པ་རེད། བདེ་གཤེགས་གསུངས། དེ་བདེ་བར་གཤེགས་པ་ཟེར་ཏེ་ལམ་བདེ་བ་ནས་འབྲས་བུ་བདེ་བར་གཤེགས་པ་ན་བདེ་གཤེགས་ཟེར་ནས་འགྲེལ་བཤད་རྒྱག་མཁན་ཡོད་རེད། ཡིན་གཅིག་ནི་ང་ཚོ་ཕར་དུ་བསྡུས་ན་བདེ་བར་གཤེགས་པ་ཟེར་ན། མཆོག་ཏུ་གྱུར་པའི་མི་འགྱུར་བའི་བདེ་བའི་ས་ལ་གཤེགས་ཚར་མཁན་གྱི་གང་ཟག་ཅིག་ཡིན་པ་ཞིག་ན་བདེ་གཤེགས་ཟེར། ད་སངས་རྒྱས་ལ་གོ་དགོས་འདུག་ར། དེ་བཞིན་གཤེགས་པ་ཟེར་འདི་གཅིག་པ་རེད། དེ་བཞིན་གཤེགས་པ་ཟེར་ཆོས་ཉིད་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའི་ཐོག་ནས། ཆོས་ཉིད་གནས་ལུགས་ཇི་ལྟ་བ་བཞིན་དུ་རང་གིས་ཀྱང་རྟོགས་གཞན་ལ་ཀྱང་བསྟན་པའི་ཐོག་ནས། དེ་ནས་ཀྱི་ཐར་པའི་གོ་འཕང་བཞེས་པའི་ཞིག་ན་བདེ་བར་གཤེགས་པ་ཟེར་འགྲོ། བཅོམ་ལྡན་འདས་ཟེར་ཡ་དེ་རང་གི་ལུས་ཀྱི་དགྲ་ཡི་ཉོན་མོངས་པའི་དགྲ་བོ་ཐམས་ཅད་ཕར་བཅོམ་པའི་ཐོག་ནས། ཀྱི་ཐར་པའི་གོ་འཕང་ལ་གཤེགས་པ་ཡིན་པའི་ཞིག་ན་བཅོམ་ལྡན་འདས་ཟེར་འགྲོ། བདེ་བར་གཤེགས་པ། ད་བདེ་བར་གཤེགས་པའི་བསྟན་པ་ལ་དེ་ནས་ཀྱི་འདི་ཡོད་ར། ང་ཚོ་སྡེ་སྣོད་གསུམ་རྒྱུད་སྡེ་བཞི། ད་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ནི་མ་འདུས་པ་ཕལ་ཆེར་ཡོད་མ་རེད། དེ་བདེ་བར་གཤེགས་པའི་བསྟན་པ་ཟེར་དེ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་འདི་རེད། བདེ་བར་གཤེགས་པའི་བསྟན་པའི་སྲོག་ལ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། བཞིར། སེང་གེའི་སྒྲ། དེ་འདྲའི་བདེ་བར་གཤེགས་པའི་བསྟན་པའི་སྲོག་ལ་སྡེ་སྣོད་བཞི་དུ་ག་ས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་མི་འཇིགས་པའི་སྤོབས་པ་རྙེད་ཚར། སེང་གེ་ཡི་སྒྲ་ཟེར། སེང་གེ་ཡི་སྒྲ་ཟེར། སེང་གེ་ཟེར་ཡ་དེ། འདི་ནི་རི་དྭགས་ཀྱི་རྒྱལ་པོ་ཡིན་པ་ནང་བཞིན་གྱི་བདེ་བར་གཤེགས་པའི་བསྟན་པའི་སྲོག་ལ་མཆོག་ཏུ་མི་འགྱུར་བའི་སྤོབས་པ་ག་ས། མི་འཇིགས་པའི་སྤོབས་པ་རྙེད་པའི་སྒོ་ནས་ནི་ག་འདྲའི་འདྲ་བ་ཆེ་བ་ཡིན་ན་ཡང་སྐྲག་མི་དགོས་པ་དང་། མཐའ་ཐོགས་མེད་པ་དང་འདྲ་ཅིག་ཡོང་ཡ་དེ་བདེ་བར་གཤེགས་པའི་བསྟན་པ་སེང་གེའི་སྒྲ་ཟེར། དེ་ཡི་གི་ལྟ་ངན་རི་དྭགས་དག་དང་ཟེར་ཏེ་ལྟ་ངན་ལྟ་བ་ངན་པ་ཟེར་དང་། གྲགས་པ་རྒྱལ་མཚན་གྱིས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་གི་འཆད་པའི་སྤོབས་པ་རྙེད་པའི་ཐོག་ནས་མར་འཆད་ཡོང་དུས་ཙམ་པ་ལ་ལྟ་བ་ངན་པའི་རི་དྭགས་དག་དང་སྐྲག་པར་མཛད་པ་ར་གསུངས། ལྟ་བ་ངན་པ་ཁས་ལེན་གྱི་འདུག་ད་རི་དྭགས་དེ་ལ་དཔེ་བཞག་པ་ཡིན་གྱི་ར། མཐའ་དག་སྐྲག་པར་མཛད་པ་ཟེར། དེ་ནས་ཉམས་ལེན་ཐམས་ཅད་སངས་རྒྱས་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ། སངས་རྒྱས་ཀྱི་གསུང་རབ་ལས་ཤིན་ཏུ་ཆེ། ཇི་ལྟར་འདི་ནས་སྡོམ་གསུམ་ནང་ལ་ད་འོག་ནས་ཡོང་གི་རེད། ད་ང་ཚོ་ཅིག་ད་ལྟ་དུས་ཚོད་འདི་ལ་སངས་རྒྱས་ཀྱི་གསུང་ཡིན་ན་མ་ཡིན་ན་གང་ལྟར་ཅིག་སེམས་པ་བཟང་པོ་བཟོ་ནས་ཡོང་ཡག་པོ་ཡོད་རེད། དེའི་ངོས་ནས་ཅིག་ཚེ་འདི་ཕྱི་གཉིས་ལ་ཕན་གི་རེད་ཟེར་ཡ་འདྲ་བོ་དེ་ཚོ་ད་ང་ཚོ་ཞེ་དྲག་ཁས་ལེན་གྱི་མ་རེད། ད་ས་མ་རེད། ད་སེམས་པ་བཟང་པོ་དེ་སངས་རྒྱས་ཀྱི་ལམ་རེད། ད་སངས་རྒྱས་ཀྱིས་གསུངས་པ་རེད། སངས་རྒྱས་ཀྱི་གསུང་ལས་ཕྱི་རོལ་དུ་ཅི་ཚར་ན་དེ་ང་ཚོ་ཐར་པ་སྒྲུབ་པ་དང་གནས་སྐབས་དང་མཐར་ཐུག་ལ་ཕན་བདེ་གང་ཡང་སྒྲུབ་ཐུབ་མ་རེད་ཟེར་ཡ་འདྲ་ཞིག་ང་ཚོ་དེ་འདྲ་ཞིག་ལ་ཡོད་ཟེར། དེ་བཞིན་དུ་རྗེ་བཙུན་རིན་པོ་ཆེ་གྲགས་པ་ཡིན་རྒྱལ་མཚན་ཡིན་ན་ཡང་སངས་རྒྱས་དགོངས་པ་ཇི་བཞིན་དུ། སངས་རྒྱས་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་ལེགས་པར་སྒྲུབ་པ། དེ་ནས་བཀའ་དྲིན་མཚུངས་པ་མེད་པའི་བླ་མ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དེ་ལ་བདག་ཅག་ཟེར་ཡ་གི་ཆོས་རྒྱལ་ས་པཎ་ཁོ་བློན་པོ་དང་བཅས་པ་རྣམས་ཀྱིས་དེ་ནས་དད་པས་དད་ཟེར། ད་དད་པ་གསུམ་གྱི་སྒོ་ནས་དད་ཀྱི་ཡོད་ཟེར། ད་འདི་འདྲ་བ་ཟེར་གྱི་མེད་འགྲོ། གཙོ་བོ་དེ་འདི་ཡིན་གྱི་རེད། ཆོས་རྒྱལ་ས་པཎ་གྱི་ད་ལྟ་ཁོ་རང་གི་ཡོན་ཏན་ཡོངས་སུ་རྫོགས་པ་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་བཀའ་དྲིན་དྲན་པའི་སྒོ་ནས་དེ་མཆོད་པ་བྱས་པ་ཡིན་པ་ཡིན་ཟེར། དེ་ནས་སངས་རྒྱས་ལ་འདི་གི་ད་གསུམ་པ་དེ་སངས་རྒྱས་ལ་མཆོད་པར་བརྗོད་པ་རེད། སྡོམ་གསུམ་གྱི་བསླབ་པ་ཁྱད་པར་པོ་སངས་རྒྱས་ལ་མཆོད་པར་བརྗོད་པ་ཟེར་དེ་རེད། སྐྱོན་མེད་ཡོན་ཏན་ཀུན་གྱི་མཛོད་མངའ་བ་ཟེར། ཟེར་འདི་ད། སྐྱོན་མེད་ཡོན་ཏན་ཀུན་གྱི་མཛོད་མངའ་བ་འགྲོ་བའི་བླ་མ་ཟེར། འདི་གི་ང་ཚོ་འདི་རེད། པོ་ཏོ་འཕྲིན་ལས་ཟེར། པོ་ཏོ་འཕྲིན་ལས་སོགས་བསྟན་པ་རེད་ཟེར། སྐྱོན་མེད་ཟེར་བ་འདི་གི་སྤང་བྱ། ད་ནི་འདི་སྐྱོན་མེད་ཟེར་འདི་གི་ད་སྐྱོན་གྱི་དྲི་མ་ཅུང་ཟད་ཀྱང་མ་གོས་པ་ཆ་ཚང་སྤངས་ཚར་རེད་ཟེར། སྤོང་ཡོན་ཏན་བསྟན་པ་རེད། ད་ང་ཚོ་སྐྱོན་གྱི་སྒྲིབ་གཉིས་བག་ཆགས་དང་བཅས་པ་ཡོངས་སུ་རྫོགས་པ་སྤངས་པ་ཡིན་ཙང་སྐྱོན་མེད་པ་རེད་ཟེར། སྤོང་ཡོན་ཏན་བསྟན། དེ་ནས་ཡོན་ཏན་ཀུན་གྱི་མཛོད་མངའ་བ་ཟེར་ཡ་དེ་ད་ཅི། མ་གི་སོ་སྐྱེ་ནས་བཟུང་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཡོན་ཏན་གྱི་ཡིན་ནས་བཟུང་སྟེ་ཡོན་ཏན་ཡར་ལྡན་ཟེར། སངས་རྒྱས་ལ་མེད་རྒྱུ་གི་ཡོན་ཏན་སྣེ་གཅིག་མེད་པ་ཡིན་ཙང་ཡོན་ཏན་ཀུན་གྱི་མཛོད་མངའ་བ་དེ་མདོར་ན་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཡོངས་སུ་རྫོགས་པ་ཐུགས་སུ་ཆུད་པ་ཡིན་ཙང་ཆད་མེད་ཡོན་ཏན་ཟེར། འགྲོ་བའི་བླ་མ་ཟེར་འཕྲིན་ལས་དང་འཕྲིན་ལས། འགྲོ་བ། མགོན་མེད་པའི་འགྲོ་བ་ཡོངས་སུ་འཛིན་པ་ལ་སྐྱབས་སུ་ཕྱིན་པ་ཡིན་པ་ཡིན་ཙང་འགྲོ་བ་མགོན་མེད་པའི་འགྲོ་བ་རྣམས་ཀྱི་བླ་མ་བྱེད་པ་ཟེར། དེ་ནས། སྟོན་པ་བཅོམ་ལྡན་འདས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞབས་ལ་ཕྱི་རྒྱལ་ས་སྐྱ་པཎ་ཆེན་ཁོང་གིས་ཕྱག་འཚལ་གྱི་ཡིན་གསུངས། ད་འདི་དང་པོ་འདི་གི་བླ་མ་དམ་པ་ཞིག་ལ་བྱས་ན། གཉིས་པ་འདི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་བྱས་པ། གསུམ་པ་འདི་གི་དེ་ནས་སངས་རྒྱས་ལ་བྱས་པ་གསུངས། མཆོད་པར་བརྗོད་པ་གསུངས། འདི་ད་ཀུན་མཁྱེན་གོ་རམས་པ་གི་འགྲོ་སྟངས་འདི་རེད་འདུག་དེ་ནས་གཞན་དག་ཏུ་གསུངས་འདི་གསུམ་ཆ་དེ་གྲགས་པ་རྒྱལ་མཚན་གྱི་བསྟོད་པ་ཟེར་གྱི་འདྲ་ཡོད་ས་རེད། དེ་གི་མཆོད་པར་བརྗོད་པ་བྱས། དེ་ནས་གཉིས་པ་རྩོམ་པར་དམ་བཅའ་བ་ལ། དེ་འདི་སངས་རྒྱས་སུ་ཞིག་སྒྲུབ་འདོད་པ། དེ་ལ་སྡོམ་གསུམ་དབྱེ་བ་བདག་གིས་ཤེས། དེ་ནི་གཙོ་བོ་ད་སློབ་མ་དེ་ལ་ང་ཚོ་སློབ་མའི་ཡོན་ཏན་དེ་ཚོ་ལ་བཞི་བརྒྱ་པ་དང་སྡོམ་གསུམ་རབ་དབྱེ་ནང་ལོགས་ལ། སྡོམ་གསུམ་རབ་དབྱེ་མ་རེད་གོ། ཚད་མ་རིགས་གཏེར་ནང་ལོགས་ལ། གཟུགས་གནས་བློ་ལྡན་དོན་གཉེར་བ་ཟེར་ཅིག་ཡོང་གི་ཡོད། ད་དེ་ནང་དུ་གཅིག་པ་གཟུགས་གནས་གཟུ་བོར་གནས་པ་དད་པ་ཡོད་ན། དོན་དུ་གཉེར་མཁན་དེ་འདྲ་དགོས་ཀྱི་འདུག་ར། ཅི་ལ་དོན་ལྡན་ཟེར་ཡ་དེ་དེ་ནང་དོན་ཡོད་ཀྱི་རེད་བསམ་གྱི་འདུག་བློ་གཟུ་བོར་གནས་པ་ཅིག་དགོས་ཀྱི་ཡོད་རེད། ང་རང་དེ་བློ་གཟུ་བོར་གནས་པ་ད་ཅི་ཕྱོགས་རིས་མེད་པ་གཟུ་བོར་གནས་པ་དང་དེ་ནས་དོན་གཉེར་ཆེན་པོ་ཡོད་མཁན། དེ་ནས་ཤེས་རབ་ཅན་ཡིན་པ་ད་དེ་འདྲ་གི་ཡོན་ཏན་ལྡན་པ་རེད་གསུངས། དོན་ལྡན། དེ་ནས་དེ་ཡང་དེ་ནས་ཉམས་ལེན་ཐམས་ཅད་སངས་རྒྱས་ཀྱི་གསུང་བཞིན་དུ་སྒྲུབ་དགོས། ཉམས་ལེན་བྱེད་དགོས་སོ་སོ་གི་འདོད་པ་ཡོད་མཁན་ཅིག་དགོས་པ་རེད་གསུངས། དད་པ་ཡོད་པ་ཙམ་མ་ཡིན་པ་དེ་ནི་ངེད་ཀྱི་མ་འོངས་པ་ཉམས་ལེན་ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱི་གསུང་བཞིན་སྒྲུབ་ཀྱི་ཡིན་བསམ་ཚུལ་གྱི་སྒྲུབ་པ་འདོད་པ་དེ་འདྲ་ཅིག་དགོས་རེད་ཟེར། དེ་ལ་དེ་ནི་ཁོ་བོ་གི་སྡོམ་གསུམ་རབ་དབྱེ་དེ་བཤད་ཀྱི་ཡིན་གསུངས། ད་ཅི་བྱས་ས་བའི་གི་སྡོམ་གསུམ་རབ་དབྱེ་བཤད་སའི་གི་གང་ཟག་དེ་ད་དེ་འདྲ་ཅིག་ལ་བཤད་ཀྱི་ཡིན་གསུངས། དད་པ་དེ་དཔེ་གལ་ཆེན་པོ། བྱས་ན་ནམ་རྒྱུན་ང་ཚོ་དད་པ་དང་ཤེས་རབ་གཉིས་ག་གི་གལ་ཆེ་རེད་ཟེར་ན། ནམ་རྒྱུན་ཡིན་ན་ང་ཚོ་ཤེས་རབ་གལ་ཆེ་གི་རེད་ཟེར་གྱི་འདུག་ཡིན་ནའང་ངོ་མ་བྱས་ན་དད་པ་གལ་ཆེ་གི་རེད། གང་ཟེར་ན་མདོ་ནང་ལོགས་ལ་དད་པ་མེད་པའི་མི་དེ་ཚོ་ལ་དཀར་པོའི་ཆོས་ཡོང་གི་མ་རེད་ཟེར་བ་མ་གཏོགས། ཤེས་རབ་མེད་པའི་མི་རྣམས་ལ་དཀར་པོའི་ཆོས་ཡོང་གི་མ་རེད་ཟེར་ཡང་ཕལ་ཆེར་ཡོད་མ་རེད་ཟེར། དད་པ་མེད་ན་དེ་ནས་ཤེས་རབ་ཡོང་གི་མ་རེད། དེ་ནས་དཀར་པོའི་ཆོས་གཏན་ནས་ཡོང་གི་མ་རེད། དེ་དང་ཤེས་རབ་གཉིས་དེ་དད་པ་དེ་ཧ་ཅང་གི་གལ་ཆེ་གི་རེད་ཟེར། ད་དད་པ་དེ་ལ། དད་པ་དེ་ཡང་དེ་ནི་ཡིད་ཆེས་པའི་དད་པ་དེ་དཔེ་ཧ་ལས་པ་གལ་ཆེན་པོ་ཡིན་གསུངས། ཡིད་ཆེས་པའི་དད་པ་དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡིད་ཆེས་བྱེད། ཅི་བྱས་ས་བའི་གསུང་ལ་ཡིད་ཆེས་བྱེད། དེ་ངོ་མ་དེ་བསྒྲུབས་ན་དེ་ནི་དོན་དག་ཐེབས་ཀྱི་རེད་གསུངས་པ་འདྲ་བའི་ཡིད་ཆེས་བྱེད་པའི་དད་པ་དེ་དཔེ་གནད་འགག་ཆེན་པོ་ཡིན་ཟེར་ན། དེ་ནས་དད་པ་ཡོད་ན་དེ་ནས་དེ་གང་ཟག་དེ་ལ་ད་ཅི་ག་རེ་ཡིན་ན་ཡོང་དགོས་ཟེར་རེད། ད་དཔེར་ན་གཙོ་བོ་དེ་ང་ཚོ་དེ་ཡོང་ཡ་དེ་ཚོ་ང་ཚོ་རྨོངས་དད་མ་རེད་གོ། རྨོངས་དད་ཟེར་ག་རེ་ཟེར་བ། ད་རྨོངས་དད་ཟེར་ཡ་དེ་ད་ཐ་སྙད་དེ་ཚོ་ག་འདྲའི་ནང་བཞིན་རེད། འདི་དད་པ་ཡོད་ན་ཡག་པོ་རེད་ཟེར། ད་ཤེས་རབ་དེ་གལ་ཆེན་པོ་རེད། གཙོ་བོ་ངེད་ལ་དད་པ་དགོས་ཡ་ཡོད་རེད་ཟེར་ཡ་དེ་ཚོ་ཡང་ད་ཐལ་འགྱུར་བའི་རིགས་པ། དབུ་མ་ཐལ་འགྱུར་བའི་རིགས་པ་དེ་གི་སྒྲོན་ནས་སླེབས་ཡོང་གི་ར། དད་པ་ཟེར་ན་གཙོ་བོ་ཡིད་ཆེས་རེད། དེ་ཡང་ཡིད་ཆེས་ཟེར་ཡ་དེ་ད་གཙོ་བོ་དེ་ང་རང་ཚོ་གི་དཔེ། འདི་འདི་ལ་དཔེ་འདི་འདི་སངས་རྒྱས་ཡིན་བསམ་ནས་ཡིད་ཆེས་པ་ཡིན་ན། ཁོ་ཅིག་སོ་སོ་སྐྱེ་བོ་རང་ངོས་ནས་གྲུབ་ཡོད་མ་རེད་ལ། ཀ་བ་དང་བུམ་པ་ལ་སོགས་རང་ངོས་ནས་གྲུབ་ཡོད་མ་རེད། སོ་སོ་བློ་གི་ག་རེ་ཡིན་བསམ་ན་དེ་རེད་འགྲོ་གི། ཅི་ལྟར་སངས་རྒྱས་ཡིན་བསམ་ན་སངས་རྒྱས་རེད་འགྲོ་རེད། ད་ཁོ་སངས་རྒྱས་ཡིན་པ་ཡིད་ཆེས་པ་དེ་ཡིད་ཆེས་བརྟན་པོ་ཡོད་ན་སངས་རྒྱས་ཆགས་འགྲོ་གི། དེ་ནང་བཞིན་ངེད་ཚོ་དཔེར་ན་ང་ཚོ་དགོན་པ་ལ་སྐོར་ར་གཅིག་བརྒྱབ་པ་ཡིན་ན་ཐར་པ་ཐོབ་གི་རེད་བསམ་པ་ཡིད་ཆེས་100%ཡོད་ན། བརྟན་པོ་ཡིད་ཆེས་ཡོད་ན་དེ་ཁོ་ཐོབ་ཡག་གི་ཡིན་ས་རེད། ཞེས་ཁོ་དགོན་པ་ལ་སྐོར་ར་གཅིག་བརྒྱབ་པ་དེ་ཕན་ཡོན་དེ་ཐར་པ་མི་ཐོབ་ཡག་གི་ཁོ་རང་ངོས་ནས་གྲུབ་ཡོད་མ་རེད། ང་ཚོ་ཐར་པ་ཐོབ་གི་རེད་བསམ་པ་ཡིན་ན་ཐར་པ་ཐོབ་གི་ཡོད་པ་ཡིན་པ་རེད། དེ་ལྟར་དེ་དད་པ་དེ་དཔེ་ད་མེད་ན་མི་རུང་བ་ཅིག་རེད། དེ་རེད་གསུངས། ད་གཞན་གྱི་ཤེས་རབ་འདྲ་བ་ཡིན་ན་དེ་ནི་ཤེས་རབ་ལོག་པ་བེད་སྤྱད་གཏོང་གི་ཐོག་ནས་རང་གཞན་ཚང་མ་ལ་ནི་ད་ཐུག་ལ་འདུ་ཤེས་ ཚེ་ག་ས་གནས་སྐབས་དང་མཐར་ཐུག་ཡོངས་སུ་རྫོགས་པ་ཕོངས་འགྲོ་གི་འདུག་ར། མང་པོ་ཡོང་གི་འདུག་ར། ཤེས་རབ་ཟེར་ན་ཤེས་རབ་གལ་ཆེན་པོ་རེད་དེ། ཡིན་ན་ཤེས་རབ་བེད་སྤྱོད་ལོག་པར་གཏོང་བ་ཡིན་ན་དེ་འདྲ་ཆགས་འགྲོ་ཡ་དེ། ཡིན་གཅིག་མིན་གཅིག་ད་གདམས་ངག་རག་ཡ་སྐྱེ་སའི་གི་གང་ཟག་དེ་དད་པ་དང་ལྡན་པ་ཅིག་དགོས་གསུངས། དད་པ་དང་ལྡན་པ་གང་ཞིག་ན་དེ་ནི་སངས་རྒྱས་ཀྱི་གསུང་བཞིན་དུ་སྒྲུབ་པ་འདོད་པའི་གང་ཟག་དེ་ལ་གདམས་ངག་རག་ཡ་གདམས་ངག་རག་ཡ་བཤད་ཀྱི་ཡིན་གསུངས། ད་འདི་གི་ཚིག་གི་སྦྱོར་བ་དེ་ག་འདྲ་འདྲ་བཤད་ཀྱི་ཡིན་གསུངས་ན། དེ་མཁས་རྣམས་དགའ་བའི་སྡེབ་སྦྱོར་ནི། བླུན་པོ་རྣམས་ཀྱིས་གོ་དཀའ་བས་ཟེར། བྱས་ཙང་ཅི་བྱེད་ས་པའི་སྐོར་སྙན་ངག་མཁས་པ་ཡིན་དུས་ཙམ་པ་ལ། ཚིག་དེ་ཚོ་བཀྲ་བོ་དང་དེ་འདྲ་དཔེ། ཡང་ཁོ་སྙན་ངག་ལ་རྒྱན་འདྲ་མི་འདྲ་བརྗོད་པའི་ཐོག་ནས་དེ་ནས་ཡང་མཁས་པ་ཅིག་ཚིག་ལ་དགའ་མཁན་དེ་ཚོ་ལ་ཚིག་སྦྱོར་དེ་འདྲ་མང་པོ་མ་བྱས་པ་དེ་འདྲ་ཡིན་ས་ནས་མཁྱེན་གྱི་ཡོད་ས་རེད། དེ་ཡིན་ན་ཡང་མཁས་རྣམས་དགའ་བའི་སྡེབ་སྦྱོར་ནི། དེ་བླུན་པོ་རྣམས་ཀྱིས་གོ་དཀའ་བ་ཡིན་ཙང་ཟེར། ད་གདམས་ངག་རག་ཡ་འདྲ་བ་ཡིན་ན་དེ་ནི་ཚིག་གི་སྦྱོར་བ་དེ་ཚོ་ལ་གལ་ཆེན་པོ་བཟོས་མེད་སོང་། ཚིག་གི་སྦྱོར་བ་སྤངས་ནས་ཟེར་ནས་མངོན་བརྗོད་དང་ད་རྒྱན་འདྲ་མི་འདྲ་མང་པོ་སྦྱར་ནས་སྙན་པོ་བཟོ་ཡ་དེ་འདྲ་ཐབས་ཤེས་རྩ་ནས་བྱས་མེད་སོང་། འདི་གནད་འགག་ཆེ་ཤོས་ནི་འདི་བསྟན་པའི་བཀའ་བསྡུ་ཡིན་དུས་ཙམ་པ་ལ། སུ་འདྲ་ཅིག་ཡིན་ན་ཡང་ཕར་ཅིག་ལྟ་ཡོང་དུས་ཙམ་པ་ངས་དེ་རང་རང་ཚོ་ཅིག་དང་། དེ་ནས་དེ་ལ་དཔེར་ན་མཁས་པ་དེ་ཚོ་གིས་ཞིབ་འཇུག་བྱེད་ཡོང་དུས་ཞིབ་འཇུག་བྱེད་ས་ཡོད་རྒྱུ་ཞིག་དང་། གང་ལྟར་མཁས་བླུན་ཀུན་ལ་ད་ཕན་ཐོགས་ཡོང་ཡ་གི་ཆེད་དུ་ཀུན་གྱིས་གོ་བར་བྱ་ཞིང་ཞེས་གསུངས། ད་དེ། འདི་སྡེབ་སྦྱོར་འདྲ་བོ་དེ་ཚོ་བྱས་ཙང་དེ་གདམས་ངག་རག་ཡ་དེ་དཔེ་ཚིག་དེ་ཚོ་དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་བློ་ལ་བཟུང་ན་བཟུང་བདེ་པོ་ཡིན་པ་དང་། ཕར་ཀློག་འགྲོ་དུས་ཙམ་པ་ལ་གང་ཟག་སུ་འདྲ་ཅིག་རང་འདྲའི་ཐ་མ་སུ་འདྲ་ཕར་དཔེར་ན་དཔེ་ཆ་རྩ་ནས་གཟིགས་མ་མྱོང་མཁན་གྱི་མི་སྐྱ་འདྲ་བོ་ཅིག་མར་ཀློག་པ་ཡིན་ན་ཡང་། དེ་དག་དངོས་གནས་ལོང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 ་འདྲ་བོ་ཅིག་ཕར་གོ་རྒྱུ་ཡོད་པ་འདྲ་བོ་ཞིག་དེ་འདྲའི་ཞིག་ཚང་མ་གི་ད་མ་ད་དགོན་མ་ཡིན་དུས་ཙམ་པ་ལྟ་ན་ཉོན་ཡིན་ཐོག་ནས་གྲུབ་པའི་བཟོ་འདྲ་ཞིག་རེད། དེ་ད་ས་པཎ་ཁོ་རང་གི་འདི་ནི་མ་མཁས་རྣམས་དགའ་བའི་སྡེབ་སྦྱོར་བླུན་པོ་རྣམས་ཀྱིས་གོ་དཀའ་བ་ཡིན་ཙང་ཚིག་གི་སྡེབ་སྦྱོར་དེ་ཚོ་ཕར་མེད་པ་བྱས་ནས་མཁས་བླུན་ཐམས་ཅད་ཀྱིས་གོ་བར་བྱ་བའི་ཕྱིར་དུ་ངས་འདི་བཤད་ཀྱི་ཡིན་གསུངས། བདག་ནི་སངས་རྒྱས་བསྟན་པ་ལ། མི་ཕྱེད་པ་ཡི་དད་པ་ཡིས། གང་ཞིག་ངས་ཀྱང་སངས་རྒྱས་བསྟན་པ་ལ། འཁྲུལ་བར་བྱེད་ལ་བདག་མ་དད། འདི་རྒྱུ་མཚན་ག་རེ། འདི་གི་ཚིག་འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ན། འདི་ཕལ་ཆེར་འདི་མེད་ན་ད་གདམས་ངག་རག་ཡ་གསུངས་ཡོང་དུས་ཙམ་པ་ལ་མི་མང་པོ་ཅིག་གིས་ད་ཅིག་མ་དགའ་བ་ཆགས་ཡོང་གི་རེད། མ་དགའ་བ་མང་པོ་ཅིག་ད་འོག་ནས་ཡོང་གི་རེད། གདམས་ངག་རག་ཡ་གསུངས་ཚར་ནས་མཇུག་རྩོམ་དུ་ལ་ཡོང་གི་རེད་དེ། གཙོ་དེ་ཕྱི་རྒྱལ་ས་པཎ་ལ་ཅིག་ཁ་བཏང་མཁན་འདྲ་མང་པོ་ཡོང་གི་མེད་འགྲོ། ད་ཅིག་ཁོ་རང་ང་རྒྱལ་འདྲ་བོ་དང་ཁོ་རང་གྲགས་པ་འདྲ། ཁོ་དང་བསྙེན་བཀུར་འདུ་ཡས་ཀྱི་ཆེད་དུ་སོ་སོ་གི་གྲགས་པ་འདྲ་བ་རེད་ཟེར། གཞན་ལ་ཁོ་དང་ལུང་བཤད་མང་པོ་ཡོད་དེའི་ཕྲག་དོག་གིས་མ་བཟོད་ནས་བརྩམས་འགྲོ་ཟེར་འགྲོ། དེ་འདྲ་ཁ་གཏོང་མཁན་བྱུང་ཡོད་ས་རེད། དཔེར་ན་ཕྱི་རྒྱལ་ས་པཎ་གྱི་གདམས་ངག་རག་ཡ་ནང་ལོགས་ལ་སྐབས་དེ་དུས་ཀྱི་འབྲི་གུང་པ་དང་དེ་འདྲ་ཅིག་བཀའ་གདམས་པ་དང་ད་རྙིང་མ་བ་དེ་ཚོ་མང་པོ་ཅིག་དགག་ཡོང་གི་རེད། ད་དེ་དགག་ཡོང་དུས་ཙམ་པ་ལ་མི་དེ་ཚོ་ག་རེ་ཟེར་ན་ཕྱི་རྒྱལ་ས་པཎ་ཁོ་རང་གིས་ཁོ་དང་ལུང་བཤད་མང་པོ་ཡོང་ཡ་ཆེད་ཁོ་རང་སྐད་གྲགས་ཆེན་པོ་བཟོ་ཡ་ཆེད་བསྟན་བཅོས་དེ་བརྩམས་པ་རེད་ཟེར་གི་རེད། དེ་འདྲ་ཡོང་ཟེར། ཡང་ཁ་ཤས་ཟེར་ན་ད་འབྲི་གུང་པ་དེ་ཚོ་སྐད་གྲགས་ཆེན་པོ་ཡོད་དུས་དེ་ལ་མ་དགའ་ནས་ཕྲག་དོག་སྒོ་ནས་བརྩམས་པ་རེད་ཟེར་གི་དེ་འདྲ་མང་པོ་ཞིག་བྱུང་ར། ད་དེ་ཅི་དེ་ད་ཕྱི་རྒྱལ་ས་པཎ་འདི་ནི་མ་དང་པོ་ཁོ་རང་ག་རེ་གསུངས་བཞག་ཟེར་ན། བདག་ནི་སངས་རྒྱས་བསྟན་པ་ལ། མི་ཕྱེད་པ་ཡི་དད་པ་ཡོད་ཟེར། ཁོ་སངས་རྒྱས་བསྟན་པ་ལ་རྩེ་གཅིག་གི་དད་པ་བཞག་མཁན་དེ་འདྲ་ཅིག་ཡིན་ཟེར། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ལ་ལོག་པར་བཤད་ཟེར་ན་ཁོ་དེ་ལ་བཟོད་པ་སྒོམ་གི་མེད་བསམ་མེད་འགྲོ་མ། འཁྲུལ་བར་བྱེད་ལ་བདག་མ་དད་ཟེར། སངས་རྒྱས་ཀྱི་ཆོས་དེ་ལོག་པར་འགྲེལ་སོང་ཡིན་ན་དེ་ངས་ལས་སླ་པོ་བཞག་གི་མེད་ཟེར་ཡ་འདྲ། ད་ག་འདྲ་དགག་པ་རྒྱག་རྐྱང་བྱེད་ཀྱི་ཟེར་ཡ་འདྲ་ཞིག་ཡིན་ས་རེད། ཅི་སྟེ་འདི་རིང་འོ་རེད་མ་ད་མང་པོ་ཅིག་བཀག་ཡོང་གི་རེད། ཅི་ད་འདི་ནི་མ་ད་ཅི་སངས་རྒྱས་ཀྱིས་གསུངས་པའི་ཉམས་ལེན་ཆོས་དང་ཆོས་མ་ཡིན་པ་རྣམ་པར་ཤེས་པའི་ཐོག་ནས་ཆོས་ཡིན་པ་ཞིག་ཡིན་པ་དེ་ཚོ་རྒྱུ་མཚན་གྱི་ལུང་དང་རིགས་པའི་ཐོག་ནས་ཚིག་སྒྲུབ། ཆོས་མ་ཡིན་པ་དེ་ཚོ་ལུང་དང་རིགས་པའི་ཐོག་ནས་ཕར་དགག་པའི་ཐོག་ནས་འདི་ནས་ཕྱི་རྒྱལ་ས་པཎ་གྱི་བསྟན་བཅོས་གདམས་ངག་རག་ཡ་བརྩམས་པའི་ཐོག་ནས་ནི་རྒྱལ་བའི་བཀའ་བསྟན་ཞུ་བ་བྱས་ད་ལྟ་བར་དུ་ད་བོད་ལ་བསྟན་པ་ལ་རྒྱ་ཆེན་པོ་གི་ད་ཅིག་བསྟན་པའི་གནད་ལ་རྒྱ་ཆེན་པོ་གི་ཉམས་ལེན་འཁྲུལ་སོང་མ་འདྲ་བ་དེ་འདྲ་ཞེ་དྲག་ཡོང་ཡོད་མ་རེད་གསུངས། དེ་འདི་འདི་འདི་ད་བོད་བརྒྱུད་ནང་བསྟན་སྤྱི་ལ་ད་བཀའ་དྲིན་ཆེན་པོ་ལ་བརྩི་དགོས་པ་རེད། ད་དངོས་གནས་བྱས་ན་ད་ང་ཚོ་གདམས་ངག་རག་ཡ་འདི་ཁ་གཏོགས་ཀྱི་གཏོགས་ཀྱི་གདམས་ངག་རག་ཡ་ལ་བརྟེན་ད་ངས་མོ་ད་ལྟ་ན་ཡིན་ན་ཡང་གདམས་ངག་རག་ཡ་ནང་ལ་ཁ་གཏོགས་ཀྱི་གཏོགས་ཀྱི་ཡང་གདམས་ངག་རག་ཡ་ནང་ལ་ཅིག་བཤད་དུས་འདི་ཚོ་ལ་དོན་ངོ་མའི་ཐོག་ནས་ལག་ལེན་ལ་ད་ངས་མང་པོ་ཡོད་ཡིན་ས་རེད། དགེ་བཅུ་སངས་རྒྱས་བསྟན་པ་ལ་འཁྲུལ་བར་བྱེད་ལ་བདག་མ་དད་གསུངས། ལགས་སོ། དེ་བྱ་ཞིག་ར། བསོད་ནམས་འདི་ཡིས་ཐམས་ཅད་གཟིགས།